རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་གིས་ཐད་ཀར་འོས་འདེམས་ཞུས་པའི་འགོ་ཁྲིད་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་པ་དང་། ཁོང་རྣམ་པའི་ལས་ཡུན་འདི་ལོ་5་ཡིན་པ་རེད། ཁོང་འགོ་ཁྲིད་རྣམ་པ་ཚོ་ལོ་གཅིག་གི་ནང་ལོགས་ལ་ཡང་སྤྱི་ཟླ་3་པའི་ནང་ལོགས་ལ་ཡོངས་གྲགས་སུ་སྔོན་རྩིས་གྲོས་ཚོགས་དང་། སྤྱི་ཟླ་9་པའི་ནང་ལོགས་ལ་ཡང་ལས་བསྡོམས་དང་རྒྱུན་མཐུད་གྲོས་ཚོགས་བྱས། ལོ་གཅིག་ལ་གྲོས་ཚོགས་ཚོགས་དུས་གཉིས་ཚོགས་ཀྱི་ཡོད་པ་འདི་རྣམ་པ་ཚོས་མཁྱེན་གྱི་ཡོད་ཤག་རེད། སྤྱི་འཐུས་རྣམ་པ་ཚོ་ལ་མཚོན་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་དུས་ཐེངས་གཉིས་ཙམ་མ་ཡིན་པར། ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཡང་བོད་མི་གནས་ཡུལ་ས་གནས་ཁག་ལ་ཡང་ཕེབས་བྱས། བོད་མི་ཚོ་དང་ཐུག་འཕྲད་གནང་བྱས། བོད་མི་ཚོའི་དཀའ་སྡུག་ག་རེ་ཡོད་མེད་དེ་ཚོ་གསན་ཞིབ་གནང་ཡ་རེད། ད་ག་ནང་བཞིན་རྒྱུན་དུ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་རེད། ད་ག་ནང་བཞིན་རྒྱ་གར་གྱི་མངའ་སྡེ་ཁག་རེད། ཕྱིའི་རྒྱལ་ཁབ་ཁག་ལ་ཡང་ཕེབས་བྱས། འགོ་ཁྲིད་རྣམ་པ་ཚོ་དང་ཐུག་འཕྲད་གནང་བྱས། བོད་དོན་སྙན་སེང་ཞུ་ཡ་རེད། ས་གནས་མི་མང་ཚོ་ལ་བོད་དོན་ངོ་སྤྲོད་གནང་ཡ། དེ་འདྲའི་གི་ལས་དོན་མི་ཉུང་བ་ཅིག་གནང་གི་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཅིག་ས་གནས་ཀྱི་འགོ་ཁྲིད་ཚོ་ལ་ཡ་བོད་དོན་ཞུ་སྐུལ་རེད། མི་མང་ཚོ་ལ་ཡ་བོད་དོན་ངོ་སྤྲོད་ཀྱི་ལས་རིམ་ཅིག་འགྲོ་བཞིན་པ་དང་བསྟུན་བྱས། ད་རེས་ཞུ་གཏུག་གནང་མཁན་ཁོངས་སུ་ཡོད་པ་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་དང་ལྷན་དུ་དེ་རིང་ཉི་མ་གཅིག་གི་ལས་དོན་རྒྱུས་ལོན་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ཆུ་ཚོད་6་དང་ཕྱེད་ཀ་ཙམ་ཅིག་རེད་ཤག་སོང་ཙང་ཁོང་སྤྱི་འཐུས་རྣམ་པ་ཚོ་ཕལ་ཆེར་གྲ་སྒྲིག་གནང་གི་ཡོད་ཀྱི་རེད། སོང་ཙང་ང་ཚོ་དེ་རིང་ཉི་མ་གཅིག་གི་ལས་དོན་རྒྱུས་ལོན་གྱི་ཆེད་དུ་ཐོན་འགྲོ་གི་ཡིན། ས་གནས་ལ་ཡང་ཞུ་སྐུལ་ལ་ཕེབས་པའི་སྤྱི་འཐུས་རྣམ་པ་ཚོ་ད་ལྟ་བཞུགས་ས་འདི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ཀྱི་དགེ་འཕེལ་གླིང་གི་མགྲོན་ཁང་འདི་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁོང་རྣམ་པ་ཚོ་ཞོགས་ཇ་མཆོད་གྲུབ་པ་རེད། ཨ་ནི་ང་ཚོ་རིམ་པས་འདི་ནས་ཕར་ཐོན་བྱས། དེ་རིང་གི་མཛད་རིམ་འདིའི་ནང་ལོགས་ལ་ཡང་ཁོང་སྤྱི་འཐུས་རྣམ་པ་ཚོ་ཨུ་ཏར་ཁཱན་མངའ་སྡེ་འདི་གི་དེ་སྔ་སྤྱི་ཁྱབ་བློན་ཆེན་དང་ཨ་ནི་སྲིད་སྐྱོང་གི་ཐུགས་འགན་བཞེས་མྱོང་ཡོད་པ་སྐུ་ཞབས་བྷ་གཏ་སིང་ལགས་མཉམ་དུ་ཐུག་འཕྲད་གནང་གི་འདུག་འདིའི་ཉིན་གུང་རྒྱབ་དེ་ལ་ཡང་ཨ་ནི་ད་ལྟའི་གི་མངའ་སྡེའི་སྲིད་སྐྱོང་ལས་ཐོག་སྐུ་ཞབས་གུར་མིད་སིང་ལགས་དང་དུ་ཐུག་འཕྲད་གནང་ཡ་རེད་ཤག་སོང་ཙང་ད་འདི་ནས་ཕར་བྱས་བྱས་ང་ཚོ་སྤྱི་འཐུས་རྣམ་པ་ཚོ་དང་མཉམ་དུ་བཅར་བྱས་དེ་རིང་གི་ལས་དོན་འདི་རྒྱུས་ལོན་ཞུ་གི་ཡིན། ཨ་ནི་ང་ཚོའི་ངོས་ནས་ད་ད་ལྟ་ཅིག་རྒྱ་གར་གྱི་དབུ་ཁྲིད་རྣམ་པ་ཚོ་མཇལ་འཕྲད་གནང་པའི་སྐབས་ལ་དངོས་སུ་བཏང་གི་ཡོད་མེད་ད་ལྟ་བཤད་ཚོད་ཐིག་གི་མི་འདུག་ད་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ཡར་སླེབས་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན། པད་མ་མཚོ་ལགས། ད་ལྟ་ཕྱོགས་བསྐྱོད་འགྲོ་ཡ་ཞིག་འདུག་ཨ། ད་ལྟ་འདི་ཡིན་ན་ས་གནས་ལ་བོད་པ་ཐུག་འཕྲད་དང་དེ་འདྲའི་གཙོ་དོན་མ་རེད་དོ། གཙོ་བོ་རྒྱ་གར་གྱི་ད་འབྲེལ་ཡོད་འགོ་ཁྲིད་རེད། ད་ནང་བཞིན་མི་མང་ཐུག་འཕྲད་འདྲ་བོ་ཞིག་རེད་དོ། སྤྱིར་བཏང་དེ་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཕྱོགས་བསྐྱོད་མ་འདྲ་འདྲ་བོ་ག་ཚོད་ག་རེ་ག་རེ་ཡོད་རེད། ཕྱོགས་བསྐྱོད་མ་འདྲ་དེ་དཔེ་བཞག་ན་ད་དང་པོ་ཡར་བདམས་ཡོང་པའི་སྐབས་དེ་ལ་ད་སྤྱི་འཐུས་མང་པོ་ཅིག་གསར་པ་སླེབས་ཡོད་རེད། མང་པོ་ཅིག་རྙིང་པ་སླེབས་ཡོད་རེད། ད་ང་ཚོ་སྐབས་17་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཨ་ནི་ད་རྦད་དེ་ཕྱེད་ཀ་གསར་པ་ཕྱེད་ཀ་རྙིང་པ་འདྲ་ཆགས་བསྡད་ཡོད་དུས། ད་ཡར་བདམས་མ་ཐག་ནས་འཚམས་གཟིགས་ཟེར་ནས་ཐོག་མ་དང་པོ་དེ་ལ་དེ་ཅིག་འགྲོ་དགོས། འཚམས་གཟིགས་དེ་ད་སྤྱི་འཐུས་སོ་སོ་སོ་ངོ་སྤྲོད་བྱས་ནས་འགྲོ་ཡ་འདྲ་ཅིག་རེད། ད་སོ་སོ་ངོ་སྤྲོད་བྱས། མ་འོངས་པ་ལ་ཅིག་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ག་རེ་བྱེད་ཡ་འདུག་ཟེར་བ། ག་རེ་བྱེད་ཡ་གི་འཆར་གཞི་ཡོད་ཟེར་འགྲོ་དེ་དང་མི་མང་ངོས་ནས་ནི་ད་ཅིག་སྤྱི་འཐུས་དེ་ངོ་ཤེས་ཡ་གི་ཆེད་དུ་ཨ་ནི་འཚམས་གཟིགས་ཅིག་བྱས། དེ་རྗེས་ནས་ས་ཁུལ་ཕྱོགས་བསྐྱོད་དེ་ཐེངས་མ་གཉིས་སུ་ད་ས་གནས་གཅིག་ལ་འགྲོ་དགོས་པ་རེད། ད་དཔེ་བཞག་ན་སྤྱི་འཐུས་ཀྱི་ལས་ཡུན་ལོ་5་གི་རིང་ལ་ས་ཁུལ་དེ་མ་འདྲ་བ་ས་ཆ་མ་འདྲ་བ་མ་འདྲ་ཅིག་གི་གཉིས་ལ་ཐེངས་མ་གཉིས་གཉིས་འགྲོ་དགོས་པ་རེད། ད་དེ་ས་ཁུལ་བྱས། ཨ་ནི་ ད་ཞུ་གཏུག་རེད། ཞུ་གཏུག་དེ་ད་ད་ལོ་འདྲ་བོ་ཅིག་ཡིན་ན་སྤྱི་ཟླ་4པ་ནས་ནི་2024གི་སྤྱི་ཟླ་2པ་གི་ཟླ་མཇུག་བར་དུ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་11དེ་གིས་ད་ཅིག་བོད་དོན་ཞུ་གཏུག་བྱས་ནས་རྒྱ་གར་རྒྱལ་ཡོངས་ལ་སྐོར་ར་རྒྱག་ཡ་བྱས། ཨ་ནི་དེ་དང་མཉམ་དུ་ཡང་རྒྱལ་སྤྱིའི་གི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་ད་བོད་དོན་ཞུ་གཏུག་བྱེད་ག་འགྲོ་བསྡད་ཡོད་རེད་བ། འོ་ད་དེ་ང་ཚོ་ཅིག་ཕྱོགས་སྐྱོད་ཟེར་ན་རེད། ས་ཁུལ་རེད། ད་དེ་ཚོ་ཆེན་པོ་ཅིག་གི་མ་འདྲ་བ་གསུམ་འདྲ་བོ་ཅིག་རེད་བ། ད་དེའི་ནང་ནས་ཡང་ཅིག་ཞུ་གཏུག་དེ་ཕྱི་རྒྱལ་ལ་འགྲོ་ཡ་ཅིག་ཡང་རྒྱ་གར་རྒྱལ་ཡོངས་ནང་འགྲོ་ཡ། བལ་ཡུལ་ནང་འགྲོ་ཡ། འོ་དེ་ཡང་ལས་རིམ་གཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་པད་མ་མཚོ་ལགས་ད་ལྟ་ད་ཕྱོགས་བསྐྱོད་འདི་ལ་མ་འདྲ་གསུམ་བྱས། ད་དེ་སོང་དུས་སྤྱིར་བཏང་ཚོགས་ཆུང་འདྲ་བོ་དེ་ཚོ་ཡང་སྤྱི་འཐུས་སོ་སོ་སོ་བདམས་ཆོག་གི་རེད། ཡ་གི་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་གནང་གི་རེད། ད་ང་ཚོ་ཚོགས་ཆུང་མ་འདྲ་བ་ཞུ་གཏུག་གི་ཚོགས་ཆུང་མ་འདྲ་བ་11ཡོད་རེད་བ། 11དེ་ནང་ལོགས་ལ་བུད་མེད་ཡོད་པ། ཨ་ནི་མི་སྐྱ་ཡོད་པ། ཨ་ནི་དགེ་འདུན་པ་ཡོད་པ། དེ་འདྲ་བྱས་ནས་ད་གང་ཐུབ་ཐུབ་ཀྱིས་ད་ང་ཚོ་ཚོགས་ཆུང་11ལ་བགོས་ཡོད་རེད། ད་དེ་མང་ཆེ་བ་ཅིག་མི་གསུམ་གསུམ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཡང་དཔེ་བཞག་ན་རྒྱ་གར་བྱང་ཤར་གྱི་ས་ཆ་འདྲ་བོ་ཅིག་ན་ད་མངའ་སྡེ་ཆེན་པོ་ཡང་ཅིག་འགྲོ་ལམ་བདེ་བོ་མེད་པ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་སྤྱི་འཐུས་བཞི་བཞི་ཆགས་ཡོད་རེད། ད་ཡུ་པི་འདྲ་བོ་ཅིག་ན་མངའ་སྡེ་དཔེ་ཆེན་པོ་རེད་དོ། ང་ཚོ་ཡིན་ན་མི་བཞི་ཡོད་རེད། མི་བཞི་དེ་ནང་ལ་བོད་ནས་ཡོང་རྒྱུ་ཡོད་རེད། རྒྱ་གར་ནང་སྐྱེས་རྒྱུ་ཡོད་རེད། བུ་མོ་ཡོད་རེད། ཨ་ནི་ད་དགེ་འདུན་པ་ཡོད་རེད། སྐྱ་སེར་གཉིས་ཆ་ཡོད་བྱས། ད་ང་ཚོ་མི་བཞི་དེ་སྐུ་ངོ་ཐུབ་བསྟན་རྒྱལ་མཚན་ལགས་བྱས། ཨ་ནི་དབང་འདུས་རྡོ་རྗེ་ལགས་བྱས། ང་བྱས། ཨ་ནི་རིག་འཛིན་ལྷུན་གྲུབ་ལགས། ང་ཚོ་བཞི་རེད། འོ་དེ་འདྲ་རེད་ཅེས་རེད། དགོས་ཡ་དེ་ཨ་ནི་སྐུ་ངོ་ཚོགས་གཙོ་གི་སྐུ་ངོ་ཚོགས་གཙོ་སྦྲེལ་པོ་གི་ད་བཀའ་བསྡུར་ནང་ནས་ད་ལན་དེ་ད་ཅིག་མི་གསུམ་ནས་བཞི་བར་བགོ་བཤའ་རྒྱག་བྱས། དེ་དང་མཉམ་དུ་ད་ཅིག་གལ་སྲིད་ལྡོག་མེད་ཀྱི་གནས་ཚུལ་འདྲ་ལྷག་ན་མ་གཏོགས་གཞན་པ་ཡར་མར་བརྗེ་པོ་རྒྱག་ཡ་དེ་འདྲ་བྱེད་ཆོག་གི་མ་རེད། འོ་དེ་འདྲ་རེད། ཡང་། ད་ད་ང་ཚོ་སློབ་ཡོན་དགོས་ཀྱི་ཡོད་ས་རེད། ཡིན་ས་རེད། ཁོང་དེ་འདྲ་ཞུ་བསྡད་ཡོད་ར། པད་མ་མཚོ་ལགས། ད་སྤྱིར་བཏང་ད་ལྟ་ས་གནས་ལ་རྒྱ་གར་གྱི་འགོ་ཁྲིད་ཐུག་ཡས་ད་འདི་ཕལ་ཆེར་ད་རེས་ཐེངས་དང་པོ་ཡིན་གྱི་རེད། རེད། ཅིག་གྲ་སྒྲིག་འདྲ་བོ་ག་འདྲ་བྱེད་དགོས་ཐུག་སོང་། གྲ་སྒྲིག་ད་སྤྱིར་བཏང་གི་ད་གསར་འགོད་པའི་ལས་ཀ་བྱེད་བསྡད་ཡོད་དུས་ཨ་ནི་མི་གཅིག་ལ་ཐུག་གི་ཡོད་ན་དང་པོ་ཁོ་རང་མི་དེ་སུ་རེད། མི་དེ་ག་རེ་བྱས་ཤག་ཨ་ནི་ཅིག་མི་དེ་གིས་བོད་དང་འབྲེལ་བའི་ཐོག་ནས་ག་རེ་གནང་ཤག་དེ་ཚོ་ལྟ་དགོས་དེ་ད་ང་ཚོ་གསར་འགོད་པ་ཅིག་གི་ལས་འགན་དང་པོ་དེ་ཆགས་ཡོད་ར། མི་གཅིག་ལ་ཐུག་པའི་སྐབས་སུ་དེ་བྱེད་དུས་དེ་གོམས་གཤིས་འགྲོ་བསྡད་ཡོད་དུས་ཁ་སང་ནས་ད་ཚུར་མ་ཡོང་གོང་ནས་ད་ཅིག་མངའ་སྡེ་ཁག་གཉིས་དེ་གི་ནང་ལོགས་ཀྱི་ད་ཅིག་བོད་དོན་རྒྱབ་སྐྱོར་ཁག་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་སོ་སོ་འདུག་ཨ་ནི་ཅིག་དེ་ནང་ལ་ཡང་ཅིག་ང་ཚོ་བོད་པ་མི་འབོར་ག་ཚོད་སུ་ད་གནས་སྡོད་བྱེད་མཁན་ག་ཚོད་སུ་ཡོད་ན་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་དེ་འདྲའི་སྐོར་ལ་ཡང་ལྟ་དེ་ཡིན། ད་དེ་ཚོ་ངའི་གྲ་སྒྲིག་གི་ཆ་ཤས་གཅིག་རེད། ད་ལྟ་འདི་གསར་འགོད་པ་སོང་དུས་དཔེར་ན་ད་གསར་འགོད་པ་ཅིག་གནང་ནས་ད་རིམ་པས་སྤྱི་འཐུས་ནང་ལོགས་ལ་ཕེབས་ཡོང་དུས་ཁེ་ཕན་འདྲ་བོ་ཅིག་ག་རེ་འདུག་དྲང་མོ་ཞུས་པ་ཡིན་ན་དཔེ་དེ་ང་བོད་མི་མང་གི་སྤྱི་འཐུས་ཅིག་བྱེད་ཡག་གི་ང་ལ་ཆ་རྐྱེན་དེ་མ་སོང་ན་ཆེ་ཤོས་དེ་ང་གསར་འགོད་པ་ཅིག་ཡིན་པ་དེ་ཡིན་བསམ་གི་ཡོད། གང་ཡིན་ཞུས་པ་ཡིན་ན་ང་བོད་ནས་སྐྱེས་སྐྱོ་ཅིག་རེད། བོད་ནས་སློབ་སྦྱོང་ཐོན་ནས་བཙན་བྱོལ་ནང་ཡོང་ནས་ད་སོ་སོའི་ཆེད་ལས་དེ་གསར་འགྱུར་མ་རེད། དེ་ཡིན་ན་ཡང་གསར་འགྱུར་གྱི་ལས་ཀ་དེ་བྱས། དེ་བྱས་པ་ལ་བརྟེན་ནས་ཨ་ནི་སོ་སོ་གི་གཞུང་གི་ལས་བྱེད་ལས་འཆར་སྒྲིག་འཛུགས་ཀྱི་ཅིག་གི་སྒྲོམ་གཞི་དེ་གི་ཕྱག་ལས་གནང་སྟངས། བཙན་བྱོལ་ནང་གི་གཞིས་ཆགས་ཁག་མང་པོ་ཅིག་ལ་ལྟ་ཡ་བྱུང་ཡ། ཨ་ནི་མི་མང་པོ་ཅིག་ལ་སྐད་ཆ་བྱེད་ཡ། ཨ་ནི་ད་ག་ནང་བཞིན་ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་འདུ་རེ་རེ་ལ་དཔེ་ཉི་མ་རེ་རེ་ལ་ཉན་དགོས་ཡ། སྤྱི་ཚོགས་འདི་ནང་བསྡད་པ་ཙམ་མ་ཡིན་པར་སྤྱི་ཚོགས་འདི་ངོ་ཤེས་ཡ་ལ་ང་གསར་འགོད་པ་ཅིག་ཡིན་པ་དེ་ད་མཐུན་རྐྱེན་ཆེ་ཤོས་དང་། ཨ་ནི་ད་ལྟ་ཡིན་ནའི་ང་མུ་མཐུད་ནས་གསར་འགྱུར་གྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་སྤྱི་འཐུས་བྱེད་བསྡད་དུས་ཨ་ནི་ཅིག་སོ་སོ་ཕྱོགས་གཅིག་ནས་ད་ང་ཚོ་ག་རེ་ཤེས་ན་མ་ཤེས་ན་ང་ཚོ་རང་དབང་ལུང་པ་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་གི་ད་ཞུ་གཏུག་ཅིག་ལ་འགྲོ་བ་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་བོད་ནང་གི་གནས་ཚུལ་དེ་དང་པོ་ལྟ་དགོས་རེད་བ། ད་སོ་སོ་གསར་འགོད་པ་ཅིག་ཡིན་དུས་ད་ཉི་མ་ཉི་མ་ལ་བོད་ནང་ག་རེ་བྱུང་གི་འདུག་རྒྱ་ནག་གཞུང་གིས་སྲིད་ཇུས་ག་རེ་བཏིང་གི་འདུག་རྒྱབ་ཤ་དཀར་པོའི་ནང་ལ་ད་ལོ་ག་རེ་བཏོན་ཤག་2021ལོ་ལ་ག་རེ་བཤད་ཤག་དེ་གཉིས་བར་ལ་ག་རེ་མ་འདྲ་བ་འདུག་འོ་དེ་ཚོ་ཚང་མ་ལྟ་དགོས་ཡ་དེ་སོ་སོ་གི་ད་ལས་ཀ་རེད་བ། དེ་བྱེད་དུས་ང་གསར་འགོད་པ་ཅིག་ཡིན་པ་དེ་ད་ང་ལ་མཚོན་པས་ན་ཨ་ནི་སྤྱི་འཐུས་ཅིག་བྱེད་ཡག་གི་མཐུན་རྐྱེན་ཡོད་ན་མེད་ན་ཡག་ཤོས་དེ་ཡིན། དེ་ཚོ་འདི་གསུང་དུས་དཔེར་ན་ཡང་ད་ཁ་ཅིག་གིས་འདི་གསུང་གི་འདུག་དཔེར་ན་ད་ང་ཚོ་གསར་འགོད་ཀྱི་ལས་ཀ་དེ་ད་ཕྱོགས་རིས་མེད་པ་གནང་དགོས་རེད་གསུང་གི་ཡོད་རེད། དེ་ཡང་ཅིག་ཆབ་སྲིད་ཀྱི་སྡིངས་ཆའི་སྒང་ལ་ཞུགས་ཚར་དུས་ཡང་སོ་སོ་གསར་འགོད་པའི་གི་ལས་འགན་འདི་དང་སྤྱི་འཐུས་ཀྱི་ལས་འགན་འདི་གཉིས་བར་ལ་ཡང་ཅིག་གདོང་ལེན་གནང་དགོས་ཡ་དེ་འདྲ་ཡོང་གི་མི་འདུག་རེད། ད་དེ་གདོང་ལེན་ཅིག་ད་ཆགས་བསྡད་ཡོད་རེད། ཡིན་ན་ཡང་ ངས་ལྟ་བས་ན་ཆབ་སྲིད་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། གསར་འགོད་རིག་པའི་གི་རྩ་བའི་གི་ཀུན་སྤྱོད་དེ་དྲང་བདེན། དངོས་ཡོད་ཀྱི་གནས་ཚུལ་དེ་སྤེལ་དགོས་ཡ། དེ་ད་ང་ཚོ་གི་རྩ་བའི་རྩ་དོན་རེད། ཆབ་སྲིད་པ་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོས་ག་དུས་ན་གསུང་གི་འདུག་ང་ཚོ་བོད་པ་དེ་ཆབ་སྲིད་པ་ཡིན་ནའི་ཅིག་ཐུན་མོང་མ་ཡིན་པའི་གི་ཆབ་སྲིད་པ་ཅིག་དང་གྲོས་ཚོགས་ཀྱི་འཐུས་མི་ཅིག་གནང་དགོས་རེད་ཟེར་དུས། ད་ཐུན་མོང་མ་ཡིན་པ་གཞན་གྱིས་བྱེད་ཡ་ཡོད་རེད་བསམ་གི་མི་འདུག་ང་ཚོ་ལས་རྒྱུ་འབྲས་བརྩི་མཁན། དོན་དངོས་ལ་བརྩི་མཁན། དངོས་ཡོད་ཀྱི་གནས་ཚུལ་ལ་ག་དུས་ཡིན་ནའི་ད་སོ་སོ་གིས་ཅིག་སྐད་ཆ་བཤད་ཀྱི་ཡོད་ན་རེད། ལས་ཀ་བྱེད་ཀྱི་ཡོད་ན་རེད། བསམ་བློ་བཏང་གི་ཡོད་ན་རེད། འོ་དེ་གཞི་ལ་བཞག་དགོས་ཡ་དེ་གསར་འགོད་པ་ཅིག་ལ་མཚོན་ནའི་རྩ་དོན་རེད། ཆབ་སྲིད་པ་ཅིག་མཚོན་ནའི་ད་དེ་རྩ་དོན་ཅིག་ལ་འཇུས་པ་ཡིན་ན། ཨ་ནི་ང་ཚོ་གི་སྤྱི་ཚོགས་ཀྱི་རྙོག་དྲ་དང་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡག་གི་ད་ག་ཚོད་རྨང་གཞི་དེ་མ་སོང་ཆགས་དགོས་རེད་བསམ་གྱི་འདུག་མ་གཞི་སུ་མགོ་བདེ་ན་དེ་གི་དེ་རྩེར་བཏོན་ནས་འགྲོ་བསྡད་དགོས་ན་ད་ཚང་མ་མ་བན་ད་འཁྲབ་སྟོན་པ་འདྲ་ཆགས་འགྲོ་འགྲོ། གང་ལྟར་ངས་ལྟ་དུས་ནི་ཆབ་སྲིད་པ་གི་རྩ་དོན་དང་ཨ་ནི་གསར་འགོད་པ་གི་རྩ་དོན་གཉིས་མཉམ་འབྲེལ་བྱས་ནས་ད་དེ་དངོས་གནས་ཅིག་སོང་ཐུབ་པ་ཡིན་ན། ཁྱེད་རང་གསར་འགོད་པ་ཅིག་ཡིན་ན་ལས་དོན་ཡག་ག་ཡོང་གི་རེད། ཁྱེད་རང་ཆབ་སྲིད་པ་ཅིག་ཡིན་ནའི་རྙོག་དྲ་ཉུང་ང་། སྤྱི་དོན་ཡག་ག་ཡོང་ཡ་ཕན་གི་འདུག་བསམ་གི་འདུག་དེ་ན་ང་ཚོ་དེང་སང་བར་སྐབས་སྤྱི་ཚོགས་དྲ་རྒྱ་དེ་ཤུགས་ཆེན་པོ་ཆགས་རེད་བ། ད་དེ་འདྲས་ཀྱི་བརྒྱུད་ལམ་ཐོག་ནས་ཡང་གསར་འགོད་པ་ལ་ཁ་རྡུང་བཏང་མཁན་མང་པོ་ཡོང་གི་རེད། དེ་བར་སྐབས་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་ཚོས་ཀྱི་ཡང་གསར་འགོད་ཀྱི་ལས་དོན་ཐོག་ལ་བཀའ་མོལ་ཤུགས་ཆེན་པོ་གསུང་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲའི་སྐབས་ལ་ཡང་པད་མ་མཚོ་ལ་ཚོར་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་གྲོས་ཚོགས་ར་བའི་ནང་གི་མི་ག་ཚོད་ཡོད་ན་དེ་ནང་ནས་ཚོར་བ་ཆེ་ཤོས་ཅིག་ང་རང་སོ་སོ་དེའི་ནང་གི་ཚོར་བ་ཆེ་ཤོས་ཅིག་ཡིན་བསམ་གི་ཡོད། སོ་སོ་ལས་རིགས་དེའི་ནང་གི་མི་ཅིག་ཡིན་དུས་ཨ་ནི་ཅིག་ག་དུས་ཡིན་ནའི་ལས་རིགས་དེ་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་དང་སྐད་ཆ་ཅིག་ཡོང་བའི་སྐབས་ལ་ཅིག་གཟབ་གཟབ་ནན་ནན་གྱིས་ཉན་ཡ་དང་། དེ་ག་འདྲ་ཡིན་ན་ག་རེ་བྱས་ནས་ཟེར་ཡ་དེ་ཚོ་ག་དུས་ཡིན་ན་ཡོང་གི་འདུག་ཚོར་བ་དེ། ད་ཡིན་ན་ཡང་ང་ཚོ་ད་ལྟ་གི་སྤྱི་ཚོགས་དེ་སྤྱི་ཚོགས་དྲ་ལམ་ཡིན་ན་རེད། གྲོས་ཚོགས་ནང་ཡིན་ན་རེད། ཁ་རྡུང་བཏང་མཁན་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཁ་རྡུང་བཏང་དགོས་པའི་རྒྱུ་མཚན་ཡོང་གི་ཡོད་རེད། ང་རང་ཚོའི་ལས་དོན་གྱི་ཐོག་ནས། ཡིན་ན་ཡང་ང་ཚོ་གི་ད་སྐྱོན་དང་ནོར་འཁྲུལ་ཡོང་གི་ཡོད་ན་རེད་མེད་ན་རེད། གང་ལྟར་གནད་དོན་དེ་ལ་བལྟ་བའི་སྐབས་སུ་གནད་དོན་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་དང་གནད་འགག་ཅིག་རེད་འདུག་ཨེ་མི་འདུག་འཛིན་སྐྱོང་དང་འབྲེལ་བ་ཅིག་ཡིན་ན་འདི་འཛིན་སྐྱོང་གི་གནད་འགག་དོན་དག་ཅིག་རེད་འདུག་ཨེ་མི་འདུག་སྤྱི་ཚོགས་ཀྱི་གནད་དོན་ཅིག་ཡིན་ན་འདི་སྤྱི་ཚོགས་ཀྱི་གནད་དོན་ཅིག་རེད་འདུག་ཨེ་མི་འདུག་དེ་ལྟ་ཡ་མ་བྱེད། སུ་གིས་སྤེལ་གྱི་འདུག་སུ་གིས་བྱས་པ་རེད། དེ་ལྟ་བསྡད་པས་ན་ང་ཚོ་གི་ད་དཀའ་ངལ་ག་རེ་ཡིན་ན་སངས་ཡ་ཁག་པོ་རེད་བ། ད་གང་ལྟར་གནད་དོན་དེ་ངོ་གདོང་ལ་ལྟ་ཐུབ་དགོས་དེ་སྙན་པོ་ཡིན་ན་རེད། སྙན་པོ་མིན་ན་རེད། གང་ལྟར་སྤྱི་ཚོགས་ཤིག་ཡིན་དུས་ཁོ་ཅིག་ང་ཚོ་ཚང་མ་སྐྱོ་དགོས་པའི་གནས་ཚུལ་ཡོང་གི་རེད། ང་ཚོ་ཚང་མ་དགའ་དགོས་པའི་གནས་ཚུལ་ཡོང་གི་རེད། ཡིན་ན་ཡང་དེ་གཉིས་ཆ་ལ་གདོང་ལེན་དང་དེ་གཉིས་ཆ་ཨམ་ཅོག་ནང་འཛུལ་ཐུབ་དགོས་ཡ་དང་། དེ་སེལ་ཡ་དེ་ག་རེ་བྱེད་དགོས་འདུག་དེ་ལྟ་དགོས་ཡ་དེ་གནད་འགག་རེད་བ། གསར་འགོད་ཀྱི་ལས་དོན་ཐོག་ནས་ཡང་ཅིག་སྡིགས་ར་བསྐུལ་མཁན་དེ་འདྲ་བྱུང་མྱོང་ཡོད་ན། ད་ལྟ་བར་དུ་ད་རྒྱུན་རིང་པོ་ཕྱག་ལས་གནང་རེད། ད་ལྟ་གནང་བཞིན་པ་རེད། རེད། དངོས་གནས་ང་འདྲ་ཅིག་ཡིན་ན་འདས་པའི་གི་ལོ་10་ཐམ་པ་ད་12་འདྲ་ཅིག་འགྲོ་གི་འདུག་དེའི་རིང་ལ་ད་ཕྱིར་དྲན་འདྲ་ཅིག་བྱས་པ་ཡིན་ན། ད་དངོས་གནས་ང་འདྲ་མི་འདྲ་ཅིག་ལ་ཐུག་མྱོང་ཡོད། བཤད་རེས་རྒྱག་མྱོང་ཡོད། འོ་ཡ་བཙོག་པ་རྒྱག་གི་ཡོད། ཁ་པར་ནང་རྒྱག་གི་ཡོད། མི་དངོས་སུ་ཐུག་ནས་རྒྱག་གི་ཡོད། ད་གོང་འོག་བར་གསུམ་སུ་ལ་ཡིན་ནའི་ཐུག་མྱོང་རེད་བ། ད་ཁ་པར་ནང་ནས་བཙོག་པ་རྒྱག་ཡ་དང་གཤེ་གཤེ་བཏང་ཡ་དང་ཅིག་ཞུ་བྱས་ཡོད་པས་ཏག་ཏག་བཟོ་གི་ཡིན་ཟེར་ཡ་དེ་ཚོ་ད་ཡོང་གི་རེད་བ། ད་ཁྱེད་རང་ཡིན་གསར་འགོད་པ་རེད་ཧ་གོ་ར། ཨོ་དེ་རེད། པད་མ་འདི་གསུངས་དུས་དཔེར་ན་ད་ང་ཚོ་གསར་འགོད་པ་ཡིན་ཟེར་དུས་ཙམ་པ་ལ་ད་ཅིག་རྒྱུན་ལྡན་ལས་ཁུངས་ནང་བཞིན་ཆུ་ཚོད་9་པ་ནས་5་པ་ཡིན་ཟེར་དེ་འདྲ་ཡོད་མ་རེད། ག་དུས་ནས་ཡོད་པ་ཡིན་ནའི་འགྲོ་ཤག་ཤག་ཞིག་དགོས་ཀྱི་ཡོད་རེད་བ། ད་པད་མ་ལགས་ད་ལྟ་གོང་ལ་གསུངས་སོང་ཨ་མ་ཅིག་ཡིན་པའི་ཆ་ནས་དཔེར་ན་ད་ད་ལྟ་རྩོམ་སྒྲིག་པའི་འགན་འཁྱེར་གྱི་ཡོད་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཅིག་ཡིན་པའི་ཆ་ནས་ཡང་ས་གནས་ཁག་ལ་མང་པོ་ཐོན་དགོས་བྱེད་དགོས་རེད། ཆས་གོས་དེ་ཚོ་ཡིན་པ་ཡིན་ན་ཅིག་རྒྱུན་རིང་པོ་ནས་གྲ་སྒྲིག་ཡོད་རྒྱུ་དེ་འདྲ་མ་རེད་བ། ཐོབ་ཐོབ་ཐོབ་ལ་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་རེད། དེ་འདྲའི་སྐབས་ལ་ད་བུ་ཅིག་ཡོད་རེད། ད་ག་འདྲ་འདྲ་བོ་སྐྱོ་བོ་འདུག་ད་ད་ལྟ་ཐོན་བཞག་ཡོད་རེད། ད་ཕལ་ཆེར་བུ་ཡང་མིན་ན་སྤུན་ཀྱག་འགྲམ་མཆོད་བཞག་ཡོད་རེད། ཡང་མིན་ན་གྲོགས་མོ་འགྲམ་ལ་མཆོད་བཞག་ཡོད་ རེད། ད་དེ་རེད། དངོས་གནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། མ་གཞི་ནས་དཔེ་དེ་གསར་འགྱུར་ལས་ཀ་དེ་བྲེལ་བ་ཆེ་རེད། དེའི་སྒང་ལ་ད་སྤྱི་འཐུས་བྱས། ད་དུང་དེ་མ་ཡིན་པའི་ལས་ཀ་དེ་འདྲ་བྱེད་བསྡད་ཀྱི་ཡོད། སློབ་སྦྱོང་བྱེད་ཡག་གི་དུས་ཚོད་མང་པོ་ཞིག་བཏོན་གྱི་ཡོད། དེ་བྱེད་དུས་དངོས་གནས་ལས་སླ་པོ་མི་འདུག་འཇོན་ན་མ་འཇོན་ན་ལས་ཀ་འགྲོ་བྱས་ཅིག་ལས་ཀའི་དོན་དག་ལ་རྒྱུག་དེ་འདུར་དེ་འགྲོ་བྱེད་འདོད་ནས། ལོ་གསར་ཚེས་1་གི་ཉི་མ་ཡིན་ནའི་སྐབས་དེ་དུས་ངའི་སྤུ་གུ་ལོ་2་ཟིན་ཡོད་མ་རེད། ང་གསར་འགྱུར་ལས་ཀ་བྱེད་དུས། ད་རྦད་དེ་ལོ་གསར་ཚེས་1་ལ་ཡི་གསར་འགྱུར་འབྲི་ག་འགྲོ་བསྡད་ཡོད་ང་། དེ་འདྲ་བྱེད་དུས་ཨ་ནི་དངོས་གནས་ལས་སླ་པོ་མི་འདུག་ད་ད་ལྟའི་ཆ་ལ་འགྲོ་བྱས་ན་ད་སྤྱི་འཐུས་བྱས་འདི་སྒང་ལ་སྤྱི་འཐུས་བྱས་བསྡད་ཡོད་དུས་ནས། ད་ལོ་སྤྱི་ཟླ་3་པའི་ནང་ལ་ཨ་ནི་ངའི་སྤུ་གུ་གོ་པལ་པུར་གྱི་གཏན་འཇགས་སློབ་གྲྭ་བཏང་བྱས་ཡིན། ད་ཁོ་ལོ་12་ཟིན་པ་རེད། ཨ་ནི་དེ་བྱེད་དུས་ད་སོ་སོ་སེམས་ནས་ནི་ད་ལོ་ཚད་ཀྱི་ད་ཨོ་རང་མགོ་ཅིག་ཐོན་བསྡད་པའི་དུས་ཚོད་ཅིག་དང་ཨ་ནི་ད་ཅིག་ང་གཉིས་མ་བུ་གཉིས་གཤིབ་ཡག་གི་དུས་ཚོད་ཡག་ཤོས་དེ་ད་སྤུ་གུ་ཆུང་བའི་སྐབས་ལ་རེད་དོ། ད་དེ་ཡང་ད་ང་གཉིས་ག་རེ་ཡིན་ནའི་མིན་ནའི་གང་ལྟར། ལོ་11་ལ་ང་རང་གཉིས་པའི་ཅིག་གི་གཤིབ་ཡག་དང་ཕ་མ་དང་བུ་ཕྲུག་བར་གྱི་བརྩེ་བ་དེ་ཅིག་གི་སྟོན་ཡག་གི་ང་རང་ལ་གོ་སྐབས་ཡག་ཤོས་དེ་བྱུང་སོང་། ད་ད་ལྟ་ད་ཁོ་གཏན་འཇགས་སློབ་གྲྭ་བཏང་བྱས་དུས་ནས་ད་ང་འདི་འདྲའི་ཡར་མར་ཅིག་འགྲོ་དགོས་ནའི་དཀའ་ངལ་དམིགས་བསལ་མི་འདུག་ང་ཚོ་གཟའ་ཉི་མ་ལ་ཐོན་པ་རེད། གཟའ་ཉི་མ་དེ་ལ་ཁོང་ཚོ་ད་གུང་སེང་ཕ་མ་མང་ཆེ་ཅིག་ལྟ་ག་འགྲོ་གི་རེད། ད་ང་འགྲོ་ཐུབ་མི་འདུག་ཨ་ནི་གཟའ་སྤེན་པའི་ཉི་མ་དེ་ལ་ཁ་པར་བཏང་། ཁོ་རང་ཚོའི་ཁྱིམ་ཚང་ཨ་མ་སྐད་ཆ་བཤད། ཨ་ནི་ཁོ་ལ་སྐད་ཆ་བཤད། ཁྱོད་ལ་ག་རེ་དགོས། ཨ་མ་སང་ཉིན་འགྲོ་བཞིན་ཡོད་དེ་ཁྱོད་ཅིག་ཟ་ཡ་བཏུང་ཡ་དང་ཅ་ལག་དང་དེ་འདྲ་ག་རེ་དགོས་ལབ་ནས་སྐད་ཆ་དྲིས་ཡིན་པ། ཁོ་གིས་ཅིག་ང་མོག་མོག་དགོས། ང་དེ་ཅིག་གྲང་ཐུག་དགོས་དེ་འདྲ་ལབ་ཀྱི་འདུག་ངས་ཚ་ན་གོང་ཚང་མ་བཟོས་བྱས་པ། ད་ཅིག་གྲང་ཐུག་དེ་ཚོ་གྲ་སྒྲིག་བྱས། ཞོགས་ཀས་ཡར་ལངས་ནས་ནི་ཅིག་མོག་མོག་དེ་ཚོ་ཤ་འཐག་ནས་བཞག་ཞོག་ཨ་ནི་དེ་ཚོ་བཟོས། ཨ་ནི་བཙོ་ཆོག་ཆོག་ཅིག་བཞག་ཨ་ནི་ཨ་ཁུ་ལ་སྐུ་མཁྱེན་དེ་ཕར་སྐྱེལ་རོགས་བྱེད་ཟེར་ནས་མངགས་བྱས་པ། དེ་བྱེད་དུས་ནི་ད་དེ་འདྲ་རོགས་བྱས་ནས་འགྲོ་བསྡད་ན་ད་ག་སོང་། ཁོ་གཏན་འཇགས་སློབ་གྲྭ་ཡོད་དུས་ད་ད་ལྟ་ད་དམིགས་བསལ་དཀའ་ངལ་ད་མི་འདུག་གསར་འགྱུར་ལ་རྒྱུགས་བྲིས་ལ་ཚུབ་ཚུབ་འགྲོ་བྱས་སྤྱི་འཐུས་ཀྱི་ཅིག་སྐོར་སྐྱོད་འདྲ་འགྲོ་བསྡད་ན་ཅིག་ལས་དོན་འདྲ་ཡོང་གང་ལ་གང་འཚམ་ཡོང་བསྡད་དུས་སྐྱིད་པོ་འདུག་བསྟན་མཚོ་ལགས། སྤྱིར་བཏང་ད་ལྟ་མི་ཁ་ཤས་ལ་འདི་འདུག་ཕྱོགས་བསྐྱོད་འགྲོ་དང་དེ་འདྲས་ཅིག་འགྲོ་ཡང་ནང་ནས་ཕྱི་ལོགས་ལ་འགྲོ་བྱེད་དུས་ཙམ་པ་ལ་དཔེར་ན་ངས་ཨོ་བྷ་མ་གི་ཨེག་ཛམ་པལ་ཅིག་དཔེ་མཚོན་ཅིག་བཞག་ན། ཨོ་བྷ་མ་ཡང་ཕྱི་ལོགས་དེ་བ་ག་བ་ལ་འགྲོ་ནས་སྟོན་པའི་གི་སྐུ་འདྲ་ཅིག་འཁྱེར་འགྲོ་གི་ཡོད་ཅིག་ལ་ཅིག་བཅར་འདྲི་དང་ཅིག་འདུག་བསྟན་མཚོ་ལགས་ཡང་ཕྱི་ལོགས་དེ་བ་ལ་འགྲོ་དུས་ཡང་ཅིག་ཡོད་ཅིག་འཁྱེར་མ་འཁྱེར་ན་ང་བདེ་བོ་མི་འདུག་ལབ་བྱུང་། སོ་སོའི་དད་འདུན་དེ་རེད་བ། དེ་ང་ལ་མཚོན་པས་ན་རེད་ད། སྤྱིར་བཏང་གི་ཆུང་ཆུང་སྐབས་ནས་ད་ཅིག་ཕ་མ་དང་མཉམ་དུ་འཚར་ལོངས་བྱུང་། ཨ་ནི་དེ་ཡང་ཅིག་རྦད་དེ་བོད་ནང་གི་སྲོལ་རྒྱུན་གྱི་ཁྱིམ་ཚང་ཅིག་ནང་ནས་འཚར་ལོངས་བྱུང་བའི་འདུག་ཨ་ནི་ཅིག་ནམ་ཞོགས་ཀས་ཡར་ལངས་པ་དང་ཁ་འདོན་འདོན་ཡ་དང་ཨ་ནི་ཅིག་ཕྱག་འཚལ་ཡ་དང་རང་བཞིན་གྱི་སོ་སོ་གོམས་གཤིས་དེ་ཡོད་རེད་བ། ད་དེ་བྱས་བསྡད་པས་ན་སོ་སོ་སེམས་པ་སྐྱིད་པོ་འདུག་ད། དེ་བྱེད་དུས་ང་འགྲོ་བྱས་ན་ཐག་རིང་ལོས་ག་པར་འགྲོ་གི་ཡོད་ནའི་ག་དུས་ཡིན་ནའི་ད་མོ་ཊ་ནང་ཡར་ཞོན་པ་དང་ཁ་འདོན་ཅིག་འདོན་ཡ། སྐྱབས་འགྲོ་ཅིག་འདོན་ཡ། ཨ་ནི་བཀྲ་ཤིས་བརྒྱ་པ་ཅིག་འདོན་ཡ། ཨ་ནི་མ་ཎི་ཕྲེང་སྐོར་ཅིག་འདོན་ཡ། དེ་ཚོ་ད་ང་དཔེ་གོམས་གཤིས་རུ་ཅིག་ཡོད། ད་འདི་འདི་ཕྲེང་དེ་གནས་ཆུང་གི་ཨ་ནི་རྒན་ལགས་ཅིག་ང་ལ་གནང་ཞིག་ཉི་མ་དེ་ལ་ད་ང་དེ་རྟེན་འབྲེལ་ཞུ་ཞིག་ཡོད། གང་ཡིན་ཟེར་ན། ཉི་མ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ཆེན་པོ་གི་དབང་གནང་བའི་སྐབས་དེ་ལ་ནི་གཙུག་ལག་ཁང་ནང་ལ་ང་ད་ང་ཚོ་སྤྱི་འཐུས་ཚོ་ཟུར་ནས་མ་བསྡད་རོ། ཨ་ནི་གནས་ཆུང་གི་སྐུ་ཞབས་ལགས་ཅིག་གིས་གནང་སོང་ང་ལ། ད་ང་རང་དཔེ་རྩ་ཆེན་པོ་ཞུ། ད་དེ་ང་ག་པར་འགྲོ་ནས་གྲོས་ཚོགས་ཚོགས་འདུ་ཡིན་ན་རེད། ཨ་ནི་སྐོར་སྐྱོད་ཡིན་ན་རེད། ད་ང་རང་མཛད་སྒོ་ཅིག་ལ་འགྲོ་གི་ཡོད་ན་རེད། ག་དུས་ཡིན་ན་ངས་གོན་ནས་འགྲོ་གི་ཡོད། ལགས་ལགས་པད་མ་མཚོ་ལགས། ཨ་ནི་ང་ཚོ་གཞུག་གུ་བཀའ་འདྲི་ཞུ་དགོས་རེད་བ། ད་ཕལ་ཆེར་དེ་ད་ལྟ་འབྱོར་འགྲོ་འདུག་རྣམ་པ་ཚོ། ད་འབྱོར་འགྲོ་འདུག་ད་ད་ལྟ་ང་ཚོ་ཡོད་སའི་ས་ཚིགས་འདི་དེ་སྔ་མ་ཧཱ་རཱཤ་ཊ་མངའ་སྡེ་གི་སྲིད་སྐྱོང་གི་ཐུགས་འགན་བཞེས་མྱོང་མཁན། ད་ག་ནང་བཞིན་ཨུ་ཏར་ཁཱན་མངའ་སྡེ་འདི་གི་སྤྱི་ཁྱབ་བློན་ཆེན་གནང་མྱོང་མཁན་སྐུ་ཞབས་བྷ་ག་སིང་ཀོ་ཤ་རི་མཆོག་གི་བཞུགས་གནས་རེད་ཤག་ཨ་ནི་སྤྱི་འཐུས་རྣམ་པ་གསུམ་ད་ལྟའི་ཆ་ལ་ཡ་སྐུ་ཞབས་བྷ་ག་སིང་མཆོག་དང་ཐུག་འཕྲད་ཀྱི་ཆེད་དུ་ནང་ལོགས་ལ་ཡ་ཕེབས་པ་རེད། ཨ་ནི་ང་ཚོ་གསར་འགོད་པ་ཚོ་ད་ལྟ་ཁོང་རྣམ་པ་མཇལ་འཕྲད་གནང་ས་ལ་ཡ་བཏང་གནང་གི་མི་འདུག་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་བཞུགས་གནས་ལ་འབྱོར་བའི་སྐབས་ལ་ཡ་ཨ་ནི་ང་ཚོ་སྤྱི་འཐུས་པད་མ་མཚོ་ལགས་དང་ལྷན་དུ་ཨ་ནི་ཁོང་རྣམ་པ་ཚོ་མཇལ་འཕྲད་སྐབས་ལ་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ཚོའི་ཐོག་ལ་ཡ་བཅར་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། ད་ང་ཚོ་ཆབ་སྲིད་ནང་ལོགས་ལ་ད་བཞུགས་མཁན་ནང་ལོགས་ནས་ད་ད་ལྟའི་ཆ་ལ་ད་པད་མ་མཚོ་ལགས་གཞོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ལྟའི་གི་དེ་ས་གནས་ཀྱི་དཔོན་རིགས་ཐུག་ཡ་ད་དེ་འདྲ་རེད་དོ། དེ་སྔོན་ལ་འཚམས་གཟིགས་གཉིས་ཐེངས་གཉིས་ཕལ་ཆེར་ལ་དྭགས་ལ་ཕེབས་ཡིན་བསམ་སོང་ལ། ས་འགུལ་རེད་དེ། མི་མང་ཐུག་ཡ་ད་དེ་ར་བོད་པ། ཡང་ན། དེ་ད་ད་ལྟ་དེ་ཚོ་ད་ཁྱད་པར་ཆེ་ཤོས་དེ་ཐུག་ས་བོ་ར་ལོགས་ཀ་རེད་བ། དཔེར་ན་མི་མང་ཐུག་ཡའི་སྐབས་ལ་ག་འདྲ་འདྲ་བོ་བྱུང་སོང་། ད་ད་ལྟ་ཞུ་གཏུག་ལ་སླེབས་པ་དང་ཁ་སང་སྔོན་མ་འཚམས་གཟིགས་ལ་འགྲོ་རྒྱུ་དང་ས་འགུལ་ལ་འགྲོ་རྒྱུ་དེ་ཚོ་ང་དཔེ་ས་གནས་མ་འདྲ་བ་མི་ཐུག་ས་གི་ཡུལ་དེ་ཧ་ཅང་མ་འདྲ་བ་ཞིག་ཆགས་བསྡད་ཡོད་རེད། ས་འགུལ་དེ་ལ་དྭགས་ལ་འཁེལ་ཡོད་རེད། ལ་དྭགས་ཀྱི་ད་མི་མང་རྣམ་པས་ག་དུས་ཡིན་ནའི་ཅིག་ང་ཚོ་ཚང་མ་དབྱར་ཁའི་དུས་སུ་ང་ཚོ་སྐྱིད་བསྡད་བསྡད་པའི་སྐབས་ལ་ འཁེལ་ཡོང་གི་འདུག་ཟེར་ཡ་གི་བསམ་ཚུལ་དེ་ཡོད་དུས། ཨ་ནི་ང་དང་ངའི་གི་རོགས་པ་སྐུ་ངོ་དགེ་བཤེས་གངས་རི་ལགས་ངེད་གཉིས་ཐེངས་མ་དང་པོ་དེ་ལ་ལ་དྭགས་ཀྱི་གནམ་གཤིས་ཆེས་གྲང་བའི་སྐབས་སྤྱི་ཟླ་དང་པོ་ཚེས་15་ལ་ཕར་ཐོན་པའི། དེ་གནམ་གཤིས་གྲང་དྲགས་ནས་ཅིག་བྱང་ཐང་དུ་བ་ལ་དཀའ་ངལ་ཅིག་སྐོར་སྐྱོད་བྱེད་མ་ཐུབ་པའི་དཀའ་ངལ་ཨེ་ཡོང་བསམ་ནས་སེམས་ཁྲལ་བྱུང་སོང་། དེ་ཡིན་ནའི་དཀའ་ངལ་ཅིག་མ་བྱུང་། ཨ་ནི་ཕ་གི་ནས་ཅིག་མི་ལ་ཐུག་ཡ་ཡིན་ན་རེད། ད་ཅིག་སྐོར་སྐྱོད་ཆ་ཚང་ཅིག་ཡག་པོ་གྲུབ་སོང་། ཨ་ནི་དེ་རྗེས་ཀྱི་དེ་དབྱར་ཁ་ཕྱིན་པ་རེད། ཅིག་སྐོར་སྐྱོད་དེ་ཡག་པོ་ཆགས་སོང་། ཡིན་ན་ཡང་ད་མི་མང་ལ་གདོང་གཏད་ཡོང་པའི་སྐབས་དེ་ལ་ཨ་ནི་ཅིག་མི་མང་གི་སེམས་གསོ་བསྟེན་དགོས་དེ་མི་མང་ལ་ཁག་ཡོད་མ་རེད་ལ། དེ་མི་མང་གི་ཐོབ་ཐང་རེད། ཨ་ནི་མི་མང་གིས་ཅིག་ག་ཚོད་ད་སེམས་ཚོར་ཆེན་པོའི་ཐོག་ནས་འབོད་སྐུལ་གནང་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་སོང་། ད་སོ་སོ་ཡིན་ནའི་ད་ཅིག་སྐབས་དེ་དུས་ངའི་ཕྱག་རོགས་སྐུ་ངོ་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་ཁོང་ཆགས་བསྡད་ཡོད་རེད། དགེ་བཤེས་ལགས་ཆགས་བསྡད་ཡོད་དུས་ཨ་ནི་ང་གཉིས་ཡིན་ནའི་ད་གང་ཐུབ་ཐུབ་ཅིག་འགྲེལ་བཤད་རྒྱག་ཡ་དང་གང་ཐུབ་ཐུབ་ཀྱིས་ད་མི་མང་གི་དགོངས་ཚུལ་དེ་ཚོ་ཉན་ཡ། ཨ་ནི་ད་ནང་བཞིན་ཉན་པ་ཙམ་མ་ཡིན་པ་ཚུར་ཡོང་དུས་ཅིག་ཚུར་སླེབས་དུས་དེ་ཅིག་ལས་བསྡོམས་ནང་ལ་བྲིས་ཡ། མི་མང་གི་སེམས་ཚོར་དེ་འདྲ་བསྟན་གྱི་འདུག་མི་མང་གི་སེམས་འཚབ་དེ་རེད་ཤག་ཟེར་ནས་དེ་འདྲ་བཀོད་པ་ཡིན་ལ། ཨ་ནི་ད་དེ་གཅིག་རེད། ཨ་ནི་ད་ད་ལན་ད་ང་ཚོ་ཞུ་གཏུག་ལ་ཡོང་དུས་ད་ས་གནས་ཀྱི་མི་མང་ལ་ཐུག་དགོས་ཡོད་མ་རེད། ང་ཚོ་ས་གནས་ཀྱི་མངའ་སྡེ་གི་བློན་ཆེན། ཨ་ནི་སྲིད་སྐྱོང་། ད་ནང་བཞིན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དབུས་པའི་གི་ཨ་ནི་ཅིག་གྲོས་ཚོགས་ཀྱི་འཐུས་མི། ད་ནང་བཞིན་གྱི་ད་ཅིག་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་མང་པོ་འདུག་ཨ། གསར་འགྱུར་བརྒྱུད་ལམ་ལ་ཡང་ཐུག་ཡ། འོ་དེ་ཚོ་ད་ང་ཚོ་གི་ཐུག་ས་དང་ཁ་ཕྱོགས་ས་དེ་ཡིན་དུས། ཨ་ནི་ད་འདས་པའི་གི་ཉི་མ་གཅིག་དེའི་རིང་ལ་ང་ཚོ་གནད་ཡོད་མི་སྣ་ཐུག་པ་རེད། ཨ་ནི་ད་དེ་རིང་ནས་ང་ཚོ་ད་ད་རང་ཅིག་གནད་ཡོད་ཀྱི་མི་སྣ་དེ་འདྲ་ཐུག་པ་འགྲོ་གི་རེད་བ། དེ་བྱེད་དུས། ད་ཐུག་ས་དེ་ཧ་ཅང་མ་འདྲ་བ། ཐུག་ས་ཁོར་ཡུག་དེ་མ་འདྲ་བ་དེ་འདྲ་ཆགས་ཀྱི་འདུག་པད་མ་སྐྱིད་ལགས། སྤྱིར་བཏང་ད་ལྟ་རྣམ་པ་ཚོ་དེ་ལ་ས་གནས་རྒྱ་གར་དཔོན་འགོ་ཁྲིད་ཚོ་ཐུག་ག་ཕེབས་རེད། ད་ཡིན་པ་ཡིན་ནའི་ད་ལྟ་བཞུགས་ས་དེ་གཞིས་ཆགས་ནང་ལོགས་ལ་རེད་དོ། བདེ་སྐྱིད་གླིང་། ཡང་བདེ་སྐྱིད་གླིང་ནང་ལོགས་ལ་གཞིས་ཆགས་མི་མང་ད་ད་ལྟ་མང་ཆེ་དགོན་རྫོང་ལ་ཕེབས་ཚར་ཤག་ཡང་དེ་བ་ལ་ཁ་ཤས་ཅིག་ཡང་གལ་སྲིད་པད་མ་སྐྱིད་ལགས་འགྲམ་ལ་བཅར་བ་ཡིན་ན་ངོས་ལེན་གནང་ས་རེད། ཨོ་ཡིན་ད་ཡིན། ཁ་སང་ང་ཚོ་ཉིན་གུང་གི་ཁ་ལག་སྐབས་དེ་ལ་ཨ་ནི་ད་ལྟ་དགེ་འཕེལ་གླིང་གི་ཆོལ་གསུམ་ཚོགས་པ་གི་ཚོགས་གཙོ་དང་རྒྱུན་ལས་རྒྱུན་ཟུར་དེ་འདྲ་ཁ་ཤས་ཅིག་ཁོང་རྣམ་པ་ཕེབས་ནས་ཨ་ནི་ང་ཚོ་ལ་ཞལ་ལག་ཅིག་གནང་སོང་། དེ་སྤྱིར་བཏང་གི་ས་གནས་ལ་ཅིག་གནད་ཡོད་མི་སྣ་ཕེབས་པའི་སྐབས་ལ་ག་དུས་ཡིན་ན་ཁོང་ཚོ་ད་ཚོགས་པའི་ངོས་ནས་དེ་འདྲ་ད་ཅིག་གནང་སྲོལ་ཅིག་ཡོད་ས་རེད། སྐབས་དེ་དུས་ཁོང་རྣམ་པས་ན་ཅིག་ས་གནས་ཀྱི་བདེ་སྡུག་སྐོར་ལ་སྙན་ཞུ་དང་དེ་འདྲ་གནང་སོང་། དེ་ང་ཚོའི་ངོས་ནས་ནས་སྙན་ཞུ་དེ་ཚོ་ལེན་པ་ཡིན་ལ། ཨ་ནི་ཅིག་དེ་ཚོ་ཚང་མ་བལྟས་པ་ཡིན། མི་མང་གི་སྙིང་རྗེ་ཅིག་གལ་ཆེན་དོན་ཆེན་གྱི་ཐོག་ནས་ཐུག་ག་ཡོང་གི་ཡིན་ཟེར་ན་རྐྱང་རྐྱང་ཡིན་ད་ཡིན། ང་ཚོ་ད་ཐུག་ཡ་ད་ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་དེ་ལྟར་ཐུག་དགོས་ཀྱི་རེད། པད་མ་སྐྱིད་ལགས། ཉི་མ་དེ་བ་ང་དེ་ཞོགས་ཀས་དེ་བ་ལ་ང་གོམ་ཝོག་དེ་འདྲ་འགྲོ་གོམ་པ་རྒྱག་འགྲོ་བྱེད་དུས་པད་མ་སྐྱིད་ལགས་ཐུག་འདུག་ཨ་ཡ། དཔེར་ན་ད་ཞོགས་ཀས་པད་མ་སྐྱིད་ད་ལྟ་འདི་ནང་ལོགས་ལ་གོམ་པ་རྒྱག་ནས་ཕེབས་སོང་། སྤྱིར་བཏང་ད་ལྟ་ད་ང་ཚོ་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་རེད། རེད། ད་ཅིག་སྤྱི་པའི་ལས་ཀ་བྱེད་མཁན་ཡིན་ནའི་རེད། སོ་སོ་སྒེར་ཡིན་པ་ཡིན་ནའི་རྩ་ཆེན་པོ་རེད། རེད། དེ་འདི་སྒང་ལ་ཕར་ཚུར་འགྲུལ་བཞུད་མང་པོ་བྱེད་དུས་གཟུགས་པོ་ལ་གཟན་པོ་འདུག་སོང་ཙང་འཕྲོད་བསྟེན་འདི་ཚོ་ཡང་ག་འདྲས་བདག་གཅེས་གནང་གི་ཡོད་ན། གངས་སྐྱིད་ལ་བཞུགས་དུས་ཕལ་ཆེར་ཇིམ་ལ་ཕེབས་ཀྱི་འདུག་ཇིམ་ལ་ཕེབས་རྒྱུ་རེད་འདུག་ཨ་ཙི་མ་ཡིན་ཏེ། སྔོན་མ་ང་རང་གཉིས་གོམ་པ་རྒྱག་རོགས་རོགས། ཞོགས་ཀས་གོམ་པ་རྒྱག་འགྲོ་ཡོད། ཨ་ནི་ང་རང་ཚོ་རྡ་ཤོད་ཀྱི་དུ་བ་ཇིམ་ཅིག་སྒོ་ཕྱེ་འདུག་དེ་ལ་ང་ཟླ་བ་ཁ་ཤས་འགྲོ་མེད། ཕལ་ཆེར་མི་ཚེ་ནང་ནས་ཇིམ་ལ་ཕྱིན་པ་དེ་སྐབས་དེ་དུས་དང་པོ་ཡིན། ཐེངས་མ། ཞོགས་ཀས་ཅིག་འགྲོ་བཞག་ན་དགོང་དེ་ཉི་མ་གང་ཟག་དེ་ཅིག་གཟུགས་པོ་ཡང་པོ་ཅིག་སྐྱིད་པོ་འདྲ་ཆགས་ཀྱི་འདུག་སྤྱིར་བཏང་གི་དུས་ཚོད་མེད་ནས་དཀའ་ངལ་དེ་ཞུ་ཡོད་རེད། དེ་ཡིན་ནའང་ད་སོ་སོ་གི་འཕྲོད་བསྟེན་དེ་མེད་པས་ན་ད་ང་ཚོའི་འཕྲོད་བསྟེན་དེ་མ་རྩ་རེད་བ། འཕྲོད་བསྟེན་ཡག་པོ་མེད་པས་ན་ང་སེམས་ཤུགས་ཡོད། ངས་ཅིག་བྱེད་ཀྱི་ཡིན་ཟེར་ཅིག་ལས་གཞི་ལས་འཆར་100་ཐམ་པ་1000་ཐམ་པ་བསྒྲིགས་པ་ཡིན་ནའི་སོ་སོའི་གཟུགས་པོ་མ་ལྕོགས་ན་མ་ལྕོགས་རེད་བ། དེ་བྱེད་དུས་ནི་ང་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ང་འགྲོ་བྱས་ན་དུས་ཚོད་དེ་ཞེ་དྲག་མི་འདུག་དེ་མེད་པས་ནི་དུས་ཚོད་ད་སོ་སོ་བཙིར་ཡ་རེད་བ། བཙིར་ནས་བས་དེ་ཞོགས་ཀས་ཀྱི་ཆུ་ཚོད་6་པ་དང་ཕྱེད་ཀ་འགྲོ་ནི་7་པ་དང་ཕྱེད་ཀ་མཚམས་མཚམས་5་པ་དང་ཕྱེད་ཀ་ནི་ཨ་ནི་ཆུ་ཚོད་1་མ་ཟིན་དེ་འདྲའི་བར་དུ་ཨ་ནི་གངས་སྐྱིད་ཀྱི་ཇིམ་ལ་འགྲོ་གི་ཇིམ་ལ་སོང་། ད་ང་ཅིག་དམིགས་བསལ་ཅིག་བཟོ་བཞག་ད་སྟོན་བཞག་གི་མེད། སོ་སོ་ཅིག་གཟུགས་པོ་བདེ་བོ་ཆགས། ཨ་ནི་གཟུགས་པོ་ཡང་པོ་ཆགས། རྒྱགས་པ་ལུག་ལུག་འགྲོ་ཆགས་སོང་ན་དཀའ་ལས་འདུག་དངོས་གནས། ང་ཚོ་རིགས་གང་དེ་ཉིད་རོ། ཨ་དེ་ཅི་དུ། ཨ་ནི། དེ་སོ་སོ་གཟུགས་པོ་ཡང་པོ་ཆགས་ཡ། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཇིམ་ལ་སོང་ནས་ཟླ་བ་གསུམ་འགྲོ་ཅིག་ཡིན། ཟླ་བ་གསུམ་དེ་རིང་ལ་དཔེ་ག་སོ་གཟུགས་པོ་བདེ་བོ་ཆགས་སོང་། སྔར་དང་བསྡུར་བས་ན་ཨ་ནི་གཟུགས་པོ་བདེ་པོ་ཆགས། ཨ་ནི་མ་འོངས་པ་ལ་མུ་མཐུད་ནས་འགྲོ་དགོས་བསམ་སྟེ། ད་ང་ཚོ་ལས་ཀ་ཡང་མང་པོ་བྱེད་དགོས་རེད་དེ། འཕྲོད་བསྟེན་མེད་པ་ཡིན་ན་ཨ་ནི་མ་རྩ་མེད་པ་ཆགས་ཀྱི་འདུག་ཨ། དེ་རིང་ཞོགས་ཀས་དེ་བཙལ་ཏེ་མེད། ད་ག་སེ་ང་ཅིག་དེ་གྲོང་པ་ནང་ཡར་མར་ཅིག་ལྟ་ག་འགྲོ་ཡིན། ད་ད་རང་སྔ་དྲོ་ང་ཚོ་ཕ་གིའི་སྤྱི་འཐུས་རྣམ་པ་ཚོ་བཞུགས་གནས་ནས་ཐོན་པ་ནས་བཟུང་བྱས། སྤྱི་འཐུས་པད་མ་མཚོ་ལགས་དང་ལྷན་དུ་མོ་ཊའི་ནང་ལོགས་ལ་ཡ་བཀའ་མོལ་གང་འཚམ་ཅིག་ཞུ་ཡས་བྱུང་བ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་རང་སྔ་དྲོ་དང་པོ་འདི་ལ་ཡ་དེ་སྔ་མ་ཧཱ་རཱཤ་ཊ་མངའ་སྡེ་གི་སྲིད་སྐྱོང་གི་ཐུགས་འགན་བཞེས་མྱོང་ཡོད་པ། ད་ག་ནང་བཞིན་ཨུ་ཏར་ཁཱན་མངའ་སྡེ་འདི་གི་སྤྱི་ཁྱབ་བློན་ཆེན་གནང་མྱོང་ཡོད་པ་སྐུ་ཞབས་བྷ་ག་སིང་ཀོ་ཤ་རི་ཡ་ལགས་དང་ཐུག་འཕྲད་གནང་སོང་། ཨ་ནི་འདིའི་རྗེས་ལ་ཡ་ཉིན་གུང་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་ལྟ་ཨུ་ཏར་ཁཱན་མངའ་སྡེ་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་གི་ཐུགས་འགན་བཞེས་བཞིན་པ་སྐུ་ཞབས་གུར་མིད་སིང་མཆོག་དང་ཐུག་འཕྲད་གནང་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ཆུ་ཚོད་3་པ་ཟིན་ལ་ཉེ་བ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་སྤྱི་འཐུས་རྣམ་པ་ཚོ་འདི་ནས་ལམ་ཁ་ལ་ཡ་ཨ་ནི་ཉིན་གུང་ཞལ་ལག་བཞེས་གནང་གི་རེད། ཨ་ནི་འདི་ནས་ཕ་གིའི་ང་ཚོ་བཞུགས་གནས་ལ་འབྱོར་བའི་སྐབས་ལ་ཡ་ད་ད་རེས་སྤྱི་འཐུས་རྣམ་པ་ཚོ་རྒྱ་གར་གྱི་འགོ་ཁྲིད་རྣམ་པ་གཉིས་ཐུག་འཕྲད་གནང་པའི་སྐབས་ལ་ཡ་ཞུ་སྐུལ་ག་རེ་གནང་ཡོད་མེད། ད་ག་ནང་བཞིན་ཁོང་རྣམ་པ་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཡ་དགོངས་ཚུལ་ག་རེ་གསུངས་གནང་ཡོད་མེད། འདི་འདྲའི་གི་ཐོག་ལ་ཡ་ང་ཚོ་ཕྱོགས་བསྡོམས་ཀྱི་ཚུལ་དུ་ཨ་ནི་ཕ་གི་བཅར་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། ཞུ་དོན་སྙིང་པོ་དེ་ད་ང་ཚོའི་ཞུ་གཏུག་ལས་འགུལ་གྱི་སྐབས་དེ་ལ་ནི་སྐུ་ངོ་ཚོགས་གཙོ་མཆོག་མཚན་ཐོག་ནས་ད་མི་སུ་ལ་ཐུག་གི་ཡོད་ནའི་ཞུ་གཏུག་གི་སྙན་ཞུ་ཅིག་ཡོད་རེད། ད་དེའི་ད་གཙོ་ཆེ་བ་དེ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་ཅིག་བོད་ནང་གི་ད་ཅིག་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་གྱི་ཁོར་ཡུག་ད་ག་ནང་བཞིན་གྱི་ད་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཧ་ཅང་གི་ད་ཅིག་ཛ་དྲག་པོ་ཡིན་པ་དེ་ཚོ་རྒྱབ་ལྗོངས་བྱས་པའི་ཐོག་ནས་ང་ཚོས་དོན་ཚན་10་ཐམ་པ་ཅིག་ད་ཁོང་ཚོ་ལ་ཡང་སྙན་སེང་ཞུ་གི་ཡོད་རེད། ད་འདི་ནང་གཙོ་ཆེ་བ་དེ་ད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་རྒྱ་ནག་གཞུང་གི་བཙན་བཟུང་གི་འོག་ལ་ཡོད་པ། འོ་དེ་ཅིག་ངོས་འཛིན་བྱེད་དགོས་ཡོད་པ། ད་ག་ནང་བཞིན་གྱི་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་དགོས་ཡོད་པ། དེའི་སྒང་ལ་ཅིག་འབོད་སྐུལ་བྱེད་དགོས་པ། པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་གི་ད་ཆབ་སྲིད་བཙོན་པ་མང་པོ་ཅིག་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་བཙོན་ཁང་ལ་ཡོད་པ། བཙོན་ཁང་ལ་མེད་པ་ཡིན་ནའི་མར་བཏང་བཞག་ནོ་པས་ད་ཅིག་ད་ལྟ་ཡིན་ན་རང་དབང་ཅིག་མེད་རྒྱུ་དེ་ཚོ་ཅིག་གང་མགྱོགས་ནས་མྱུར་དུ་ད་ཅིག་གློད་དགོས་ཡ་དང་རང་དབང་ཐོབ་དགོས་ཡ། ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གི་རྒྱལ་སྤྱི་གི་ཐོག་ལ་ཡ་དྲིལ་བསྒྲགས་རྫུན་མ་མང་པོ་བྱས་ནས་ཨ་ནི་ཅིག་བརྒྱུད་ལམ་གྱི་གནས་ཚུལ་དེ་ཚོ་ཧ་ཅང་གི་ད་ཅིག་འཁྱོག་བརྗོད་དང་རྫུན་མ་མང་པོ་སྤེལ་གྱི་ཡོད་པ་འདི་ལ་དེ་ཅིག་རྒྱལ་སྤྱི་གི་ཐོག་ནས་ནི་ཅིག་ག་སོ་ཅིག་སྟངས་འཛིན་བྱེད་དགོས་ཡ། དེ་ཅིག་འགྲོ་སྟངས་བཟོ་དགོས་ཡ། འོ་དེ་ལ་སོགས་པའི་ད་ང་ཚོ་གི་གང་ལྟར་སྡིངས་ཆ་ག་རེ་རག་པ་ཡིན་ནའི་ནི་ཅིག་གླེང་སློང་བྱེད་དགོས་པ། དོ་སྣང་བྱེད་དགོས་པ། འོ་དེ་འདྲས་ཀྱི་འབོད་སྐུལ་ཅིག་རེད། ད་གཙོ་ཆེ་དེ་རེད། ལགས་སོ་ལགས། སྤྱིར་བཏང་ད་ལྟ་རྣམ་པ་ཚོ་ཐུག་འཕྲད་གནང་པའི་སྐབས་ལ་ཡང་གཞུང་འཛིན་ཚོགས་པ་དང་གཞུང་འཛིན་མ་ཡིན་པ་དེ་འདྲས་རྣམ་པ་ཚོས་ཀྱི་ཡང་དབྱེ་བ་འདྲ་བོ་གང་གནང་གི་རེད་པས། དཔེར་ན་ད་ལྟ་ཐུག་འཕྲད་དེ་མང་ཆེ་གཞུང་འཛིན་དང་འབྲེལ་བ་ཡོད་རྒྱུ་རང་རེད་དང་། རེད་རེད། ད་ཁ་སང་ང་ཚོ་མ་སླེབས་གོང་ནས་ནི་འདི་ནི་མང་པོ་ཅིག་འབྲེལ་བ་ཞུས་པ་རེད། ད་ལྟའི་ཆ་ལ་ད་ཨུ་ཏར་ཁཱན་འདྲ་བོ་ཅིག་ཡིན་ན་གྲོས་ཚོགས་འཐུས་མི་ལྔ་འདུག་ཨ། ལྔ་དེ་ད་ཅིག་ང་ཚོས་ཚང་མ་ལ་འབྲེལ་བ་ཞུས་པ་རེད། ཨ་ནི་ད་ནང་བཞིན་ང་ཚོའི་ངོས་ནས་ད་ཅིག་གཞུང་འཛིན་ཡིན་དང་མིན་གྱི་ཁྱད་པར་ཡོད་མ་རེད་ལ། ཁྱད་པར་ཡེ་དགོས་ཡ་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་ལ་འབྲེལ་བ་ཞུས་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་ང་ཚོ་ཐུག་བཞག་པ་མང་ཆེ་བ་ཅིག་ད་གཞུང་འཛིན་ཚོགས་པ་རེད་ཤག་མ་འོངས་པ་ལ་ང་ཚོ་འདི་ནས་ད་དུང་གཞུང་འཛིན་ཚོགས་པ་མ་ཡིན་པ་དེ་འདྲས་ལ་ཡང་ཐུག་ཡག་གི་འཆར་གཞི་ཡོད་རེད། ལགས་སོ། སྤྱིར་བཏང་ད་ལྟ་ཁོང་ཚོ་མཉམ་དུ་ཐུག་འཕྲད་གནང་པའི་སྐབས་ལ་ཡང་ཚུར་བཀའ་མོལ་ག་རེ་འདྲ་བོ་ཞིག་གནང་གི་འདུག་དཔེར་ན་དེ་རིང་ཐུག་ཡས་ཀྱི་ད་འགོ་ཁྲིད་རྣམ་པ་གཉིས་ཡིན་ན་དེ་སྔ་ནས་བོད་དོན་ཐོག་ལ་རྒྱུས་མངའ་ཏོག་ཙམ་ཡོད་བསྡད་པ་དེ་འདྲ་རེད་དོ། ད་ཁ་སང་ཡིན་ན་རེད། དེ་རིང་ཡིན་ན་རེད། ང་ཚོ་ཐུག་ས་དེ་ཚོ་རྦད་དེ་བོད་པ་ལ་ཞེ་དྲག་གི་དགའ་ཞེན་ཡོད་པ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་མྱོང་མཁན་དེ་འདྲས་འདུག་དེ་བྱེད་དུས་ནི་ཅིག་ད་ཁོང་ཚོ་ཡིན་ན་ད་ཧ་ཅང་གི་སེམས་ཐག་ཉེ་བོ། ད་ཁྱེད་རང་ཚོ་དེ་འདྲ་ང་སྔོན་མ་ཡི་དེ་འདྲ་གྲོས་ཚོགས་འཐུས་མི་ཐུག་གི་ཡིན། ཨ་ནི་ད་རྣམ་པ་ཚོ་གི་གནས་སྟངས་དེ་ཧ་གོ་གི་ཡོད། ག་དུས་ཡིན་ནའི་ང་ཚོ་ད་ཁྱེད་རང་ཚོ་མཉམ་དུ་ཡོད་པ་རེད། ཨ་ནི་ས་གནས་ཀྱི་མི་མང་ཡིན་ནའི་དཀའ་སྡུག་ག་རེ་ཡོད་པ་ཡིན་ན་ང་ཚོ་སར་ཞུ་ག་ཤོག་ད་ང་ཚོ་གི་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་རྣམ་པ་ཚོ་དཀའ་ངལ་ག་རེ་ཡོད་ན་ཤོག་ཨ་ཟེར་ནས་གསུང་གི་འདུག་སེམས་ཐག་ཉེ་བོ་ཞེ་དྲག་དེ་ནས་གནང་གི་འདུག་རྣམ་པ་ཚོ་ཕྱོགས་བསྐྱོད་ཐོག་ནས་ཅིག་མཇལ་འཕྲད་གནང་གི་ཡོད་རེད། དེ་མ་ཡིན་པའི་གི་ང་རང་ཚོའི་འཛིན་སྐྱོང་བཀའ་བློན་རྣམ་པ་ཚོ་ས་གནས་ལ་ཕེབས་དུས་ཐུག་འཕྲད་དེ་འདྲ་གནང་གི་ཡོད་རེད། ཡང་དེ་འདྲའི་སྐབས་ལ་ད་རིང་འདི་ཅིག་ཚོར་བ་འདྲ་བོ་བྱུང་སོང་། མཇུག་སྐྱོང་གནང་དགོས་ཡ་དེ། དཔེར་ན་ད་ང་ཚོ་ཡང་སེ་ཡང་སེ་ཐུག་གི་ཡོད་རེད་བ། རེད། སྤྱིར་བཏང་གི་ད་མཇུག་སྐྱོང་དེ་ང་ཚོ་ད་ལྟ་ཡོང་བ་དེ་མཇུག་སྐྱོང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་དཔེ་བཞག་ན་ད་ལྟ་ ཞོགས་ཀས་ང་ཚོ་ཐུག་རྒྱུ་གི་CM, former CM དེ་འདྲ་ཅིག་ཡིན་པ་ཡིན་ན། སྔོན་མ་ད་ཅིག་མ་ཧཱ་རཱ་ཤི་ཏྲ་ཡིན་ན་རེད། དེ་འདྲའི་ག་བར་ནར་བྱས་ནས་དེ་ལ་སླེབས་ནས་ཞེ་དྲག་འགོར་མི་འདུག་ད་ཁོང་ཚོ་འདྲ་བོ་ཅིག་ཡིན་ན་ད་མང་པོ་ཅིག་གསར་པ་སླེབས་ཀྱི་ཡོད་རེད། མང་པོ་ཅིག་ཕེབས་འགྲོ་གི་ཡོད་རེད། དེ་བྱེད་དུས་ནི་ང་ཚོ་དུས་ནས་དུས་སུ་ད་འཇིགས་སྐྱོང་བྱས་ནས་དུས་ནས་དུས་སུ་བོད་ནང་ལ་ག་རེ་བྱུང་གི་འདུག་ནི་དེ་ཚོ་ཅིག་གསར་པ་གསར་པ་ག་རེ་ཡོང་གི་འདུག་ཡང་མི་གསར་པ་གསར་པ་སླེབས་པ་ད་ང་ཚོ་ཅིག་ཡང་ནས་ཡང་དུ་མཇལ་དགོས་ཡ་དང་ཡང་ནས་ཡང་དུ་ག་རེ་ཟེར་ད་ཞུ་གཏུག་བྱེད་དགོས་ཡ་སྙན་སེང་ཞུ་དགོས་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་མཐོང་སོང་། ལགས་སོ། པད་མ་མཚོ་ལགས། ད་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ། བར་སྐབས་ད་ལྟ་ང་ཚོ་ཅིག་འདི་འདྲའི་ཕྱོགས་བསྐྱོད་དང་འདི་འདྲའི་ཕེབས་པའི་སྐབས་ལ་སྐད་ཡིག་སྒང་ལ་དགོངས་ཚུལ་ཕེབས་མཁན་དེ་འདྲ་ཡོང་གི་ཡོད་རེད། རེད་རེད། ད་དཔེར་ན་ད་རེས་རྒྱ་གར་གྱི་ཁོང་རྣམ་པ་ཚོ་ཐུག་དེ་འདྲ་བྱེད་དུས་ཙམ་པ་ལ་ཡང་རྣམ་པ་ཚོ་བར་ལ་སྐད་ཡིག་དང་དེ་འདྲའི་ཐོག་ནས་བར་ཐག་བྱུང་བ་དང་དེ་འདྲའི་དཀའ་ངལ་ཡོང་གི་འདུག་ད་དེ་དཀའ་ངལ་དེ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ལྟ་བུ་ཅིག་ལ་ཡིན་ན་ཨ་ནི་ད་མ་གཞི་ནས་ཚོགས་ཆུང་དེ་ཡར་བཟོས་པའི་སྐབས་ནས་སྐུ་ངོ་ཚོགས་གཙོ་སྦྲེལ་པོའི་ངོས་ནས་ཅིག་ཧིན་དི་སྐད་ཡག་པོ་ཡོད་མཁན། དབྱིན་ཇི་སྐད་ཡག་པོ་ཡོད་མཁན། ཡང་སྤྱི་འཐུས་རྙིང་པ་ཅིག་དང་གསར་པ་ཅིག་ཉམས་མྱོང་མེད་མཁན་ཅིག་ཉམས་མྱོང་ཡོད་མཁན་ཅིག་དེ་འདྲ་བྱས་ནས་ད་ཅིག་ཀྲིག་ཀྲིག་བཏང་ནས་དེ་འདྲ་བཏང་ཡོང་དུས་ང་ཚོ་གི་ཚོགས་ཆུང་དེ་འདྲ་བོ་ཅིག་ན་ཏོག་ཙམ་སྣ་ཁ་འཛོམས་པོ་འདྲ་བོ་ཅིག་དང་ཨ་ནི་ཅིག་ད་ལྟ་བར་དུ་ཅིག་སྐད་ཡིག་གི་དཀའ་ངལ་འཕྲད་ནས་ཅིག་ག་སོ་ད་ཅིག་འདི་འདྲ་བྱུང་མ་སོང་ང་བསམ་ཡ་དེ་འདྲའི་དམིགས་བསལ་གྱི་བྱུང་གི་མི་འདུག་ད་ལན་གྱི་སྤྱི་འཐུས་ད་ཉི་མ་གཉིས་དེའི་རིང་ལ་དོན་དག་དེ་ཚོ་ཡག་པོ་བྱུང་སོང་བསམ་ཡ་དང་ཅིག་དཀའ་ངལ་ཆེན་པོ་འདྲ་གང་ཡང་བྱུང་མ་སོང་། པད་མ་མཚོ་ལགས། ད་དེ་ནས་མ་ངས་འདི་ཅིག་བཀའ་འདྲི་ཞུ། ད་རྣམ་པ་ཚོ་སྐབས་17པ་ཕེབས་པའི་སྐབས་དུ་ནས་བྱས་ནས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་ཚོགས་ཚར་གྱི་གྲོས་ཚོགས་འདི་ལ་བར་ཆད་ཅིག་བྱུང་སོང་། ད་དེ་དུས་ངེད་ཀྱིས་ད་ལྟ་དྲི་བ་ཞུ་ཡས་དེ་སྤྱི་འཐུས་གཞོན་པ་ཅིག་གི་ངོས་ནས་སོ་སོ་སོ་གྲོས་ཚོགས་ནང་ལོགས་ལ་ཐག་གཅོད་གནང་སྟངས་བྱོས་རོགས། དཔེར་ན་ད་ང་ཚོ་བར་སྐབས་དེ་གནས་ཚུལ་དེ་བྱུང་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ཞུགས་སོང་། པད་མ་མཚོ་ལགས་ཡིན་པ་ཡིན་ན་དེ་དུས་སོ་སོའི་ཐག་གཅོད་དེ་ག་འདྲ་འདྲ་བོ་ཅིག་གི་ཐོག་ནས་གནང་པས། ཡང་སྤྱི་འཐུས་རྒན་པ་གིས་ཡང་ཅིག་གནོན་ཤུགས་དེ་འདྲས་ཡོང་གི་འདུག་ག་འདྲས་འདུག་ང་སོ་སོ་འདྲ་བོ་ཅིག་ཡིན་པས་ན་ད་ཅིག་ག་དུས་ཡིན་ནའི་གཞུང་ལ་ག་རེ་དགོས་འདུག་ཨ་ནི་མི་མང་གི་རིན་པོ་ཆེ་ཤོས་ག་རེ་རེད་འདུག་དེ་ངས་གཞི་རྩ་ལ་བཞག་ཡོད། སོ་སོ་པད་མ་མཚོ་གི་ལངས་ཕྱོགས་ག་རེ་ཡིན་ནའི་མིན་ནའི་ང་འདོད་པ་ཡོད་ན་མེད་ན། གང་ལྟར་གཞུང་ལ་ག་རེ་དགོས་འདུག་ཁ་ཚ་དགོས་གཏུགས་ཀྱི། ང་ལ་མཚོན་པས་ན་དེ་ཚོ་གཞི་ལ་བཞག་ནས་སོ་སོ་ག་རེ་བྱེད་དགོས་ཡོད་མེད། ཟ་ན་ཐ་ན་སོ་སོའི་གྲོས་ཚོགས་ནང་ཆ་ཤས་ལེན་པའི་སྐབས་ལ་ཨ་ནི་ཅིག་སྤྱོད་ལམ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་ས་གནས་ཁག་ལ་འགྲོ་དུས་ཡིན་ན་རེད། ནམ་རྒྱུན་གྱི་ད་ཅིག་གྲོས་ཚོགས་ནང་ཆ་ཤས་ལེན་སྟངས་ཡིན་ན་རེད། གང་གི་ཆ་ནས་ཡིན་ན་ད་ཅིག་སོ་སོའི་གང་ཐུབ་ཅི་ཐུབ་ཀྱི་དེ་འདྲའི་གི་ཐོག་ལ་ཡང་གཞི་རྩ་བཟུང་བའི་ཐོག་ནས་ཨ་ནི་ཆ་ཤས་ལེན་གྱི་ཡོད་ལ། ཨ་ནི་ཅིག་དེ་འདྲའི་གནོན་ཤུགས་ཡོང་གི་ཡོད་ན་རེད། ཁ་རྡུང་ཡོང་གི་ཡོད་ན་རེད། ཨ་ནི་དེ་ལ་ཅིག་ག་སོ་འཛེམ་དོགས་དང་ཅིག་ག་སོ་དེའི་གི་གནོན་ཤུགས་འདྲ་བོ་དང་དེ་འདྲའི་ད་སྤྲད་ཀྱི་ཡོད་ནའི་ང་དེ་འདྲའི་ཞེ་དྲག་ཅིག་ཡོང་གི་མི་འདུག་འོ་དེ་ འདི་གསུངས་དུས་པད་མ་མཚོ་ལགས། བར་སྐབས་གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་སྤྱི་འཐུས་ཁག་ཅིག་མར་ཐོན་པ་རེད། ཁག་ཅིག་ནང་ལོགས་ལ་བཞུགས་པ་རེད། ཡང་ད་ཉི་མ་ཁ་ཤས་རྗེས་ལ་ད་ལྟ་བཞུགས་མོལ་ཚོགས་ཀྱི་ཡིན་གསུངས་དུས་ཙམ་པ་ལ་པད་མ་མཚོ་ལགས་དེ་དུས་ཕེབས་པས། ང་ཡོང་མེད། ཡང་དེ་དུས་ཐག་གཅོད་ག་འདྲས་གནང་ཡིན། ད་ཐག་གཅོད་དེ་དུ་སེང་གེ་ས་བསྒྲགས་སྐབས་གསུངས་པ་ནང་བཞིན་ད་ག་རང་རེད། ཨ་ནི་ཅིག་དངོས་གནས་ཀྱི་གནད་དོན་རང་ལ་ལྟ་ནས་ཐག་བཅད་ཀྱི་ཡོད། ཨ་ནི་དེ་ཡག་ག་མཐོང་སྲིད་པ་རེད། ཡག་པོ་མེད་པ་མཐོང་སྲིད་པ་རེད། ཡིན་ན་ཡང་ད་སོ་སོ་ངོས་ནས་ཅིག་གནོན་ཤུགས་འདྲ་བོ་ཅིག་དང་ཡང་ན་ཅིག་ཕྱོགས་ལྷུང་འདྲ་བོ་དང་དེ་འདྲའི་སྐད་ཁྱད་མེད། སོ་སོ་གི་ཐག་གཅོད་བྱེད་རྒྱུ་དེ་ད་སོ་སོ་གི་ངོས་ནས་གནད་དོན་གྱི་ངོ་ལ་ལྟ་ནས་ཐག་བཅད་རྒྱུ་ཡིན། ལགས་སོ། པད་མ་མཚོ་ལགས། ད་དེ་ནས་ངས་འདི་ཅིག་བཀའ་འདྲི་ཞུས་ན། ད་ད་ལྟ་སྐབས་དེ་དུས་ཀྱི་དོན་རྐྱེན་དེ་བྱུང་པ་ནས་བྱས་ནས་ད་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ཆགས་རེད་བ། ད་ཉི་མ་ལྷག་འཕྲོས་དེ་སྤྱི་ཟླ་12ནང་ལ་ཚོགས་ཀྱི་ཡིན་གསུངས་འདུག་བ། དེ་དུས་རེ་བ་ར་ཅིག་གཟིགས་ཀྱི་ཡོད་ན། གྲོས་ཚོགས་ཚོགས་དུས་དྲུག་པ་གི་མཇུག་སྐྱོང་གི་ཚོགས་འདུ་དེ། ལོ་འདིའི་གི་སྤྱི་ཟླ་12པའི་ཚེས་25ནས་29བར་དུ་ཉི་མ་ལྔ་ལ་ཚོགས་ཡག་གི་གསལ་བསྒྲགས་དེ་བསྐྱངས་ཚར་བ་རེད། འདི་འདྲ་བོ་ཅིག་ཡིན་ན་ང་ཚོ་རྒྱུན་ལས་ཀྱི་ངོས་ནས་ཐག་གཅོད་ཅིག་གནང་བཞག་པ་དེ་འདྲ་ཅིག་རེད། སྤྱིར་བཏང་ང་ཚོའི་གྲོས་ཚོགས་ཚོགས་འདུ་ག་འདྲ་ཅིག་ཡིན་ནའི་ད་ལྟའི་ཅིག་དུས་ཐོག་ལ་ལས་ཀ་ཡག་པོ་ཅིག་འགྲུབ་དགོས་ཡག་གི་དེ་རེ་བ་རྒྱག་དགོས་ཡ་དེ་ད་ང་ཚོ་ཚང་མས་ཀྱི་རེ་བ་དེ་རྒྱག་གི་ཡོད་རེད་ལ། དེ་རྒྱག་དགོས་ཀྱི་རེད་བ། ད་ཡིན་ན་ཡང་ད་ལན་གྱི་དེ་འདྲ་བོ་ཅིག་ན་ང་ཏོག་ཙམ་ཅིག་དམིགས་བསལ་འདྲ་བོ་ཅིག་ཚོར་གྱི་འདུག་གང་ཡིན་ཞུས་པ་ཡིན་ན། ད་ང་ཚོ་གི་དངོས་གནས་ཀྱི་ཚོགས་འདུ་དེ་སྤྱི་ཟླ་དགུ་པའི་ནང་ཆགས་བསྡད་ཡོད་རེད། ད་དེ་དུས་ཚོགས་མ་ཐུབ་ལྷན་ཁང་མང་པོ་ཞིག་ལྷག་བསྡད་ཡོད་རེད། ལས་བསྡོམས་བྱ་དགོས་རེད། ཨ་ནི་ད་ད་ལྟ་ལོ་གཅིག་གི་ནང་གི་སྤྱི་པའི་གི་ལོ་གསར་ཁྲི་སི་མཱ་སི། ཨ་ནི་རྒྱལ་བ་རིན་པོ་ཆེ་གི་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་གསུང་ཆོས་དབུ་འཛུགས་གནང་ཡག་གི་ དུས་ཚོད་ཅིག་ལ་འཁེལ་བ་དེ་དུས་མི་མང་པོ་ཅིག་ཕར་ཚུར་འགྲོ་དགོས་ཡ་དང་དེ་འདྲས་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་དུས་ཚོད་དེ་ངས་ཏག་ཏག་ཅིག་ཆགས་མི་འདུག་བསམ་པ་ང་དེ་ཚོར་བ་ཡོད། ད་དེ་ང་གཅིག་པོ་མ་རེད། སྤྱི་ཡོངས་ཀྱི་དུས་ཚོད་དེ་ཏག་ཏག་ཆགས་མི་འདུག་ཟེར་ཡ་གི་དགོངས་ཚུལ་དེ་ཡོང་གི་ཡོད་ས་རེད། ད་ང་རང་གི་བསམ་པ་ལ་སྤྱི་ཟླ་3་པའི་ནང་ལ་མར་འགྱངས་ནས་དེ་ནས་ཨ་ནི་ཅིག་ཉི་མ་དེ་མར་རིང་སུ་འགྲོ་ཅིག་ད་ཉི་མ་མང་རུ་བཏང་བཞག་པས་ན་དེ་ཅིག་ཏག་ཏག་ཆགས་ས་རེད་བསམ་པའི་སོ་སོ་ཅིག་ད་ལན་འདི་འདྲའི་གི་དུས་ཚོད་ཛ་དྲག་འདྲ་བོ་ཅིག་གི་ཐོག་ལ་ཨ་ནི་འགྲོ་སོང་དཔེ་དེ་ཕྱི་རྒྱལ་ཁག་ལ་ཡིན་ན་ད་ཅིག་གནམ་གྲུ་གི་གླ་ཆ་དེ་ཚོ་དཔེ་དེ་ལྡབ་ལྡབ་ཀྱི་ཡ་འཕར་ཡ་དེ་འདྲ་རེད་དོ། དེ་བྱེད་དུས་དེ་འདྲའི་གི་འགྲོ་སོང་ཆེན་པོ་ཅིག་བཏང་ནས་ང་ཚོ་གི་འཚོགས་དགོས་ཡ་ཅིག་མཐོང་གི་མི་འདུག་ད་ནག་ཁུང་ཡང་ཆགས་འགྲོ་གི་འདུག་ངས་མཐའ་མ་དེ་ལ། ཕ་མ་ལ་ནམ་རྒྱུན་གསར་འགོད་ཀྱི་ཕྱག་ལས་ཅིག་གནང་གི་ཡོད་རེད། དེ་ནས་ད་ལྟ་སྤྱི་འཐུས་ཀྱི་འགན་ཅིག་བཞེས་བསྡད་དུས་ཙམ་པ་ལ། ཡང་སྤྱི་འཐུས་ཡིན་པའི་ཆ་ནས་ནམ་རྒྱུན་ས་གནས་ཁག་ལ་ཕྱོགས་བསྐྱོད་མེད་པའི་སྐབས་ལ་ཡང་ཕྱག་ལས་གཞན་པ་དེ་འདྲས་གང་ཡོད་རེད་པས། རེད་རེད། ད་རྒྱུན་ལས་རྣམ་པ་11་དེ་ཕུད་པའི་གི་ང་ཚོ་འདྲ་བོ་ཅིག་ཡིན་ན་ས་གནས་ཁག་ལ་བསྡད་མཁན་ཆགས་བསྡད་ཡོད་རེད་བ། ང་འདྲ་བོ་ཅིག་ཡིན་ན་རྡ་རམ་ས་ལ་བསྡད་ཡོད་རེད། དེ་ཡིན་ན་ཡང་ད་རྒྱུན་ལས་མིན་པའི་སྐབས་དེ་ལ་དམིགས་བསལ་གྱི་ག་རེ་ཟེར་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལོ་རེ་རེ་གི་ནང་གི་ཨ་ནི་ཅིག་གྲོས་ཚོགས་ཚོགས་ཐེངས་གཉིས་དེ་ཕུད་པའི་གི་ད་ང་ཚོ་ག་རེ་ཡོད་རེད་ཟེར་ཏེ་ད་དཔེ་བཞག་ན་ཟབ་སྦྱོང་འདྲ་བོ་དང་ཨ་ནི་ཡང་ཅིག་མཚམས་མཚམས་གནད་ཡོད་མི་སྣ་དེ་འདྲ་ཐུག་ཡ་དང་དེ་ཚོ་མཉམ་དུ་ཡང་ཅིག་སྐད་ཆ་བཤད་ཡ་དེ་འདྲའི་གི་ད་འཛོམས་འཛོམས་འདྲ་བོ་དེ་འདྲ་ཡོང་གི་རེད། དེ་མ་ཡིན་པའི་གི་ད་ང་འདྲ་བོ་ཅིག་ཡིན་ན་ད་གསར་འགྱུར་གྱི་ལས་ཀ་བྱེད་བསྡད་ད་དེ་དང་མཉམ་དུ་ཡང་ཅིག་རྡ་རམ་ས་ལ་ཁུལ་གྱི་མཛད་སྒོ་འདྲ་བོ་དང་ད་ཅིག་ཚོགས་འདུ་འདྲ་བོ་དང་དེ་འདྲའི་མང་པོ་འགྲོ་བསྡད་ཀྱི་འདུག་རྡ་རམ་ས་ལ་ལ་བཞུགས་དུས་ཡང་མི་མང་དེ་འདྲས་ཀྱིས་མཚམས་མཚམས་སྤྱི་འཐུས་ལ་ང་གནད་དོན་དེ་འདྲས་ཅིག་བྱུང་སོང་ཕྱག་རོགས་གནང་དང་ཟེར་མཁན་དེ་འདྲས་ཡོང་གི་འདུག་བར་སྐབས་ང་ཚོ་འཁྲུག་པ་དེ་མ་འདྲས་མང་པོ་ར་ཤོར་སོང་། རེད་རེད། དེ་འདྲས་ཡོང་གི་འདུག་ད་ཅིག་ང་ཚོ་ད་ལྟ་གདོང་པ་གསར་པ་ཞིག་རེད་བ། ད་ཡིན་ནའི་ད་མང་པོ་ཅིག་གིས་ངོ་འདྲ་ཅིག་ཤེས་ཡོང་དུས་ཨ་ནི་མཚམས་མཚམས་མེག་ལོ་གན་ཅིག་སྐྱིད་མ་འདུག་བ་འགྲོ་བསྡད་དུས་ཨ་ནི་ཅིག་ཧོབ་དེ་ག་ལ་ཡོང་ནས་ང་དེ་འདྲས་འདྲས་དཀའ་ངལ་ཡོད། ཨ་ནི་ཅིག་དེ་ག་འདྲས་བྱས་ཡ་རེད། དེ་རོགས་པ་བྱེད་རོགས་བྱེད་ཟེར་མཁན་དེ་འདྲས་ཡོང་གི་འདུག་ཨ་ནི་དེ་འདྲ་ཡོང་པའི་སྐབས་ལ་ང་འདྲ་བོ་ཅིག་ཡིན་ན་ད་ཅིག་ལྷན་ཁང་སུ་ལ་འབྲེལ་བ་ཆགས་ཀྱི་ཡོད་ན་དེ་ལ་འབྲེལ་བ་བྱེད་ཡ་དང་ཨ་ནི་ཅིག་ངའི་ཁ་པར་ཨང་གྲངས་སྤྲད་ནས་ཨ་ནི་མང་པ་ལ་ད་གང་ལྟར་སང་ཉིན་གནངས་ཉིན་ང་ཐུག་ག་ཤོག་ཨ་ནི་ངས་ཁྱེད་རང་རོགས་པ་བྱེད་དགོས་ཟེར་ཡ་དང་ཨ་ནི་ཡང་ལྷན་ཁང་ལ་ཁ་ཐུག་གི་ཡང་འབྲེལ་བ་ཞུས་ནས་ཨ་ནི་དེ་ལ་དེ་འདྲའི་གི་དཀའ་ངལ་ཅིག་འདུག་དེ་འདྲའི་གནས་ཚུལ་ཅིག་འདུག་དེ་ཅིག་རྣམ་པ་ཚོས་ག་རེ་གནང་ཡ་ཡིན། དེ་ཅིག་གནང་དགོས་འདུག་ཟེར་འདྲ་བོ་དེ་འདྲ་ཞུ་གི་ཡོད། ད་དེ་སྤྱི་འཐུས་ཅིག་ཡིན་པའི་གི་ད་ས་གནས་རང་ལ་བསྡད་ཡོད་དེ་ཡང་རྒྱུན་ལས་མིན་ནས་ད་དེ་འདྲའི་གི་ཙག་གི་ཙིག་གི་ལས་ཀ་དེ་ཡོང་གི་འདུག་དེ་གཅིག་རེད། ཨ་ནི་གཉིས་པ་དེ་སོ་སོ་ས་ཁུལ་དེ་ས་གནས་ག་བ་ཆགས་ཡོད་ན་དེའི་ས་གནས་དེ་ནས་ད་སོ་སོ་ས་ཁུལ་དེ་ལ་ཆགས་བསྡད་ཡོད་དུས་དེའི་མི་མང་གིས་ཅིག་མཚམས་མཚམས་ལ་འབྲེལ་བ་བྱེད་ཡོང་གི་འདུག་ད་ཅིག་སྔོན་མ་དེ་འདྲའི་དེ་འདྲའི་སྐུ་ངོ་ཁྱེད་ཕེབས་པའི་སྐབས་ལ་དེ་འདྲ་ཅིག་ཞུས་ཡིན་པ་དེ་ག་འདྲ་ཆགས་སོང་། དེ་ད་ལྟ་ཡང་ཅིག་ཡོང་གི་མི་འདུག་ཟེར་ཡ་འདྲ་བོ་དང་། ཡང་ཅིག་སྐུ་ངོ་ད་ཁྱེད་རང་ང་ཚོའི་ས་ཁུལ་གྱི་སྤྱི་འཐུས་ཆགས་དུས་ཙང་ང་ཚོའི་ས་གནས་ལ་དེ་འདྲའི་དཀའ་ངལ་ཅིག་འདུག་དེ་ཡང་ཅིག་ཞུ་རོགས་བྱེད་ཟེར་རོ་དེ་འདྲ་ཡོང་གི་འདུག་ད་དེ་ཚོ་ས་གནས་ལ་ས་ཁུལ་གྱི་སྤྱི་འཐུས་ཆགས་བསྡད་ཡོད་དུས་ང་འདྲ་བོ་ཅིག་ཡིན་ན་ད་ད་ལྟ་བར་དུ་ལ་དྭགས་ཀྱི་ས་ཆ་དེ་ལ་ཨ་ནི་ཅིག་ག་དུས་ཡིན་ན་འབྲེལ་བ་དང་ཨ་ནི་ཅིག་མི་མང་གི་ནས་ཅིག་དེ་ནས་འབྲེལ་བ་འདྲ་ཆགས་བསྡད་དུས་ད་ཅུང་གི་ནམ་རྒྱུན་ནས་ཁོ་ར་ཅིག་གཅིག་གཅིག་ལ་འབྲེལ་བ་འདྲ་བོ་གསུམ་སྐད་ཆ་འདྲ་བོ་བཤད་དེ་འདྲ་ཡོང་གི་འདུག་ལགས་སོ། ཉི་མ་ཉིན་ལྔ་འདྲ་བོ་ཅིག་ཕར་ཚུར་འགྲོ་ཅིག་ཕ་ནས་ཕར་སྒུག་དགོས་ཡས་མང་པོ་འདྲ་བོ་ཆགས་ཀྱི་འདུག་ད་ཅིག་གཞན་དབང་སྟབས་བསྟུན་རང་གི་གནས་སྟངས་ཐོག་ནས། ཞོགས་ཀས་ངས་འདི་ཅིག་དོ་སྣང་བྱུང་། པད་མ་མཚོ་ལགས་ཀྱིས་ད་ལྟ་ལག་ཐོགས་ཁ་པར་ནང་ལོགས་ལ། ང་ཚོ་ཡིན་ན་ཞོགས་ཀས་ཡར་ལངས་དུས་ཨ་ལམ་སྒྲིག་གི་རེད་བ། པད་མ་མཚོ་ལགས་འདི་ནང་ལོགས་ལ་ཆུ་བཏུང་ཡས་ཀྱི་ཨ་ལམ་ཅིག་སྒྲིག་གནང་འདུག་ཡར་མར་འགྲོ་ཡ་དེ་སྤྱིར་བཏང་ད་དཀའ་ངལ་འདྲ་ཅིག་འདུག་ཁ་སང་རྡ་རམ་ས་ལ་ནས་ང་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ཐོན་ཡིན་པ་ཡ། ལམ་ཁ་ཁོ་རང་ནས་ཆུ་ཚོད་14་ཙམ་འགོར་སོང་ཡ། ཨ་ནི་ཚུར་སླེབས་དུས་ད་མགོ་ན་ཐང་ཆད། ཨ་ནི་གྲོད་ཁོག་བཤལ་དེ་འདྲ་ཡོང་གི་འདུག་ད་ནམ་རྒྱུན་ཁྱོད་ད་གིན་ངའི་ཁ་པར་ནང་ཆུ་གཏོང་ཡག་གི་བརྡ་འདྲ་བོ་དེ་འདྲ་བཞག་བཞག་ཟེར། ད་དེ་ང་ཡང་ཆུ་གཏོང་སྙིང་ཡག་དྲགས་ནས་བརྡ་དེ་བཞག་མ་རེད། ཆུ་གཏོང་ཡག་གི་གོམས་གཤིས་མེད་ནས་དེ་ནང་བརྡ་འདྲ་བོ་ཅིག་བཞག་མཚམས་མཚམས་ནི་དེ་བརྡ་དེ་ཆུ་ཚོད་1་འདྲ་བོ་2་འདྲ་བོ་དེ་འདྲ་ནང་བརྡ་ཡོང་དུས་ནི་ངས་ཆུ་དེ་གཏོང་གི་ཡོད། ད་དེ་སོ་སོ་ཅིག་སྐབས་སུ་ཡང་མཚམས་མཚམས་ལས་ཀ་བྲེལ་བ་ཆེ་ནི་ལས་ཀ་ཅིག་ལ་མགོ་འཐོམས་སོང་དུས་ནི་ཆུ་གཏོང་ཡ་དང་ཅིག་སོ་སོ་ཐང་ཆད་ཀྱི་ཡོད་མེད་ཧ་གོ་མི་འདུག་དེ་བྱེད་དུས་ནི་ད་དེ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ་པད་མ་མཚོ་ལགས། ཨ་ནི་ད་ང་ཚོ་དེ་རིང་ཉི་མ་འདི་ཕལ་ཆེར་ལས་ཀ་གྲུབ་པ་འདྲ་བོ་རེད། ད་དེ་ནས་ཕར་ལས་ཀ་འདྲ་ཡོད་རེད། རེད་རེད། ད་ཆུ་ཚོད་5་དང་སྐར་མ་29་རེད་དོ། ད་དེ་རྗེས་ནས་ང་ཚོ་གི་གསར་འགྱུར་བྲིས་དགོས་རེད། གསར་འགྱུར་བྲིས་ནས་ཕར་བཏང་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ད་སང་ཉིན་ང་ཚོ་ཡང་ཅིག་ཐུག་ཡ་ད་དེ་འདྲས་ཀྱི་ལས་རིམ་ཡོད་དུས་ཡང་དེ་ཚོ་ཅིག་ཏག་ཏག་ཆགས་འདུག་ཡ་མི་འདུག་དེ་ཚོ་ཚང་མ་སྐད་ཆ་དྲི་ཡ་དང་ད་དེ་ཚོ་ཚང་མ་ཅིག་དོ་དགོང་བྱེད་དགོས་ཡ་ལས་ཀ་དེ་འདྲ་ཆགས་བསྡད་ཡོད་རེད། ལགས་ལགས་སོ། པད་མ་མཚོ་ལགས་ཨ་ནི་བྲེལ་བ་ཚ་པོ་རེད་ཤག་ད་དུས་ཚོད་ཞེ་དྲག་ཞུ་མེད། ལགས་སོ་ཨ་ནི་ལགས་སོ། དེ་རིང་ཉིན་རྐྱང་གི་རིང་ལ་ང་ཚོ་ད་བཅར་འདྲི་ཞུ་ཡས་རེད། མཉམ་དུ་ཕར་ཚུར་བཅར་ཡས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།